དེ་ལ་ས་བཅད་གསུམ་ཡིན་ག། ལོ་རྒྱུས་སུ་གཞི་རྒྱུད་སུན་འབྱིན་ནས་པ། དེ་ལ་ས་དང་པོ་ཉན་རང་རིགས་ཀྱི་སྒོ་ནས་སུན་འབྱིན་ནས། ས་བདུན་པ་བློ་སྟོབས་ཀྱི་སྒོ་ནས་སུན་འབྱིན་ནས། དེ་ལྟར་སུན་པ་དྲིས་པའི་དེ་བཤད་པ་ན་ས་བཅད་གསུམ་འདུག་ད་དེའི་ནང་ལོགས་ལས་ས་བཅད་གསུམ་པ་དེ་ཟེར་བས་སོང་། ད་དེ་ལྟར་སུན་པའི་དྲི་དོན་དེ་ལ་ཡང་། ས་བཅུ་པའི་མདོ་ཡིས་ཉན་རང་ལ་ཆོས་ཐམས་ཅད་ནི་རང་བཞིན་མེད་པར་རྟོགས་པ་ཡོད་པར་བསྟན་པ་ཟེར། ནི་དེ་དྲིས་པའི་ཁུངས་དེ་དེ་ལྟར་བསྟན་པ་ལ་བརྩེ་བ་སྤོང་ཟེར་ནས་དེ་ལ་ནང་གསེས་ས་བཅད་གསུམ་འདུག་ད་དང་པོ་དེ་ལ། འགྲེལ་བ་མཛད་པ་པོའི་དགོངས་པ་གསལ་བར་བཤད་པ་ཟེར། དེ་ཉིད་ཤེས་འཇུག་མཁྱེན་པའི་དོན་ནི་ག་ལུས་སུ་བསྟན་ཟེར་གཉིས་འདུག་ད་འགྲེལ་བ་མཛད་པ་པོས་དཔལ་ལྡན་ཟླ་བའི་ནི་འཇུག་པའི་རང་འགྲེལ་ནང་གི་གསུང་ཡ་དེ་གི་དགོངས་པ་མ་གསལ་བོ་གསུང་གི་ཡིན་ཟེར་དེ་རེད་བ། ད་དཔལ་ལྡན་ཟླ་བའི་འཇུག་པའི་རང་འགྲེལ་ནང་ལ་ག་རེ་གསུངས་ཤིག་ཟེར་ན། ལུང་འདི་ལས་ནི་ཉན་རང་རྣམས་ལ་ཆོས་རང་བཞིན་མེད་པར་ཤེས་པ་ཡོད་དོ་ཞེས་གསལ་བར་ངེས་ཏེ་ཟེར། ད་རང་འགྲེལ་གྱི་ཚིག་དཔེ་ཟེར་གྱི་དྲངས་འདུག་ད་རང་འགྲེལ་ནང་ག་རེ་གསུངས་ཡོད་ཟེར་ན། ཉན་རང་འཕགས་པ་ལ་ཆོས་ཐམས་ཅད་རང་བཞིན་མེད་པར་མངོན་སུམ་དུ་རྟོགས་པའི་ཁྱབ་པ་དེ་རིགས་པ་གསུམ་དང་ནི་ག་རེ་ལུང་དོན་གྱིས་བཀྲལ་ཡོད་རེད་བ། ད་ད་ལྟ་དེ་གཙོ་བོ་དེ་ད་ལྟ་ཤེས་འཇུག་གི་འགྲེལ་བ་མཛད་པ་པོའི་དགོངས་པའི་གསལ་བར་བཤད་ཟེར་ཞིག་ས་བཅད་དེའི་ནང་ལོགས་ལ་རིགས་པ་གསུམ་དེ་གཙོ་བོ་བཤད་ཀྱི་འདུག་བ། ད་ང་ཚོ་རིགས་པ་གསུམ་དེ་སྐོར་བཤད་རིང་ལ་རིགས་པ་གསུམ་དེ་པའི་རང་འགྲེལ་གྱི་ཚིག་ཤེས་ཚད་དུ་ཉུང་ཉུང་ཞིག་མི་ཚེ་ཡོད་མ་རེད་དེ། བློ་ལ་ཡག་པོ་ཡོད་ཀྱི་ཡིན་ན་ཅི་རེད་ད། འདི་དགོངས་པ་རབ་གསལ་ནང་ལ་ཚིག་སྣ་ཆུང་ཆུང་ཞིག་བསྟན་ནས་མི་ཚེ་འགྲོ་མི་འདུག་དེ་འཇུག་པའི་རང་འགྲེལ་ནང་ལ་གཞུང་ཚིག་དེ་དཔེ་གལ་ཆེན་པོ་ཡོད་རེད། རིགས་པ་གསུམ་དེ་ངས་དེ་ག་དེ་ཡིན་ན་དེ་རིགས་པ་གསུམ་སྐད་ཆ་བཤད་རིང་ནས་ཚིག་དེ་གནད་འགག་ཆགས་ཀྱི་རེད་བ། ད་རང་འགྲེལ་ཚིག་ཁོ་རང་དངོས་གནས་དེ། ལུང་འདི་ལས་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཡང་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཡོད་དོ་ཞེས་བྱ་བ་གསལ་བར་ངེས་ཏེ་ཟེར་དེ་ལྟར་བྲིས་བཞག་རེད་བ། ས་བཅུ་པའི་གི་མདོ་འདི་ཡི་ལུང་འདི་ལས། ཉན་ཐོས་དང་རང་སངས་རྒྱས་འཕགས་པ་ཐམས་ཅད་ལ་ཆོས་ཐམས་ཅད་རང་བཞིན་མེད་པར་མངོན་སུམ་རྟོགས་པའི་ཁྱབ་པ་བསྟན་བཞག་ཟེར་དེ་ཁོ་རྩ་བའི་བྲིས་བཞག་རེད། དེའི་བྲིས་བཞག་ལ་ད་རིགས་པ་གསུམ་དང་། རིགས་པ་དང་པོ་དེ། དེ་ལྟར་མིན་ན། དངོས་པོ་རང་བཞིན་མེད་པར་ཡོངས་སུ་ཤེས་པ་དང་བྲལ་བའི་ཕྱིར། འཇིག་རྟེན་པའི་འདོད་ཆགས་དང་བྲལ་བ་ལྟར། དེ་དག་གི་སེམས་དང་པོ་ཤེས་པས་ཀྱང་རང་གི་བློ་ཡིས་རྣམ་པར་དཔྱད་པས་ཀྱང་སུན་འབྱིན་ནུས་པར་འགྱུར་ལ་ཟེར་དེ་རེད་བ། རིགས་པ་དང་པོ་དེ་ནི་ཚིག་དེ། རིགས་པ་གཉིས་པ་དེ་ནི། ཕྱི་རོལ་པ་བཞིན་དུ་འདི་དག་གིས་ཁ་ཟེར་གྱི་ཤེས་པའི་ཕྲ་རྒྱས་ཐམས་ཅད་ཀྱང་སྤོང་བར་མི་འགྱུར་རོ་ཟེར། རིགས་པ་གཉིས་པ་དེ་ནི། རིགས་པ་གསུམ་པ་དེ། གཟུགས་ལ་སོགས་པའི་རང་གི་ངོ་བོ་ལ་དམིགས་པའི་ཕྱིན་ཅི་ལོག་ཏུ་འཇུག་པའི་ཕྱིར་བདག་མེད་པར་རྟོགས་པ་ཡང་མ་བྱས་ཀྱང་བདག་ཏུ་ལྟ་བའི་གཞི་ཡི་ཕུང་པོ་ལ་དམིགས་པའི་ཕྱིར་རོ་ཟེར་དེ་གི་རིགས་པ་གསུམ་བསྟན་ཡིན་ར། ཧ་ཡ། ད་རིགས་པ་དང་པོ་དང་གཉིས་པ་གསུམ་པ་དེ་བསྟན་སྟངས་ག་འདྲ་བྱས་ནས་རིགས་པ་དེ་བཏང་རེད་ཟེར་ན། ཉན་རང་འཕགས་པ་ལ་ཆོས་ཐམས་ཅད་རང་བཞིན་མེད་པར་མངོན་སུམ་རྟོགས་པའི་ཁྱབ་ཀྱི་ཡོད་རེད། དེ་ལྟར་མ་ཁྱབ་ན། ཨ་ནི། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་ཉན་རང་དགྲ་བཅོམ་པ་དེ་བློ་སྟོབས་ཀྱིས་སུན་འབྱིན་ནས་འགྲོ་གི་རེད། ག་རེ་ཟེར་ན། ས་དང་པོ་ལ་གནས་པའི་བྱང་སེམས་དེས་ཆོས་ཐམས་ཅད་རང་བཞིན་མེད་པར་མངོན་སུམ་དུ་རྟོགས་ལ། ཉན་རང་དགྲ་བཅོམ་པས་ཆོས་ཐམས་ཅད་ག་རེ་རང་བཞིན་མེད་པར་མངོན་སུམ་རྟོགས་པ་དང་བྲལ་འདུག་ཨ་ཟེར། དཔེར་ན་ཕྱི་རོལ་པས་འཇིག་རྟེན་པའི་འདོད་ཆགས་དང་བྲལ་བ་ནང་བཞིན་རེད་ཟེར། དེ་དཔེ་ཞིག་བཀོད་རེད་བ། འཇིག་རྟེན་པའི་འདོད་ཆགས་དང་བྲལ་བ་ནང་བཞིན་རེད་ཟེར་དེ་དཔེ་ཞིག་བཀོད་རེད། ད་དེ་སུ་ལ་འགྲིག་གི་ཡོད་རེད་ཟེར་ན་འདྲི་ས་ཤོག་ང་དེ་སློབ་དཔོན་ལེགས་ལྡན་འབྱེད་རེད་བ། འདི་རིགས་པ་གསུམ་དང་ལུང་དོན་གྱི་སྒོ་ནས་ཉན་རང་ལ་ཆོས་ཐམས་ཅད་རང་བཞིན་མེད་པར་མངོན་སུམ་རྟོགས་པའི་ཁྱབ་པ་འདྲི་ས་གི་ཤོག་ང་དེ་སུ་ལ་འདྲི་ཤེས་ཡོད་རེད་ཟེར་ན། ལེགས་ལྡན་འབྱེད་ལ་འདྲི་གི་ཡོད་རེད། བ་དེ་ལྟ་ཡོད། ད་དེ་འདྲའི་ཟེར་ནས་རིགས་པ་དང་པོ་དེ་བཏང་སོང་ཨ། རིགས་པ་དང་པོ་དེ་བཏང་ཡིན་དེ་ལ་ད་བརྟག་པ་མཐའ་དཔྱོད་ཟེར་ལེགས་ལྡན་གྱིས་དངོས་སུ་དེ་ཚིག་ལན་རྒྱག་མ་རེད་བ། ཡིན་ན་ཡང་ད་མཐའ་དཔྱོད་བཀག་གི་ཡོད་རེད་བ། ད་གལ་སྲིད་ལེགས་ལྡན་གྱི་ཚིག་ཕྱི་རོལ་པའི་འཇིག་རྟེན་པའི་འདོད་ཆགས་དང་བྲལ་བ་ནང་བཞིན་རེད་ཟེར་བ་དཔེ་བཀོད་ཟེར་ཙང་འཇིག་རྟེན་པའི་འདོད་ཆགས་དང་བྲལ་བ་ནང་བཞིན་མ་རེད། འཇིག་རྟེན་པའི་ཆགས་བྲལ་བ་ནང་བཞིན། དེ་ནི་ཉོན་མོངས་མངོན་གྱུར་བ་རེ་ཞིག་སྤོང་བ་ཙམ་རེད་མ་གཏོགས། ས་བོན་ཟད་དུ་ཡོད་མ་རེད། ཉན་རང་དགྲ་བཅོམ་པས་ག་རེ། ཨ་ནི་ཉོན་མོངས་པའི་ས་བོན་དང་བཅས་པ་སྤངས་ཚར་རེད་ཟེར་ནས་ཚིག་ལ་ཞུས་ན། ཨ་ནི་ཕྱི་རོལ་པ་བཞིན་དུ་འདི་དག་གིས་ཁ་ཟེར་གྱི་ཤེས་པའི་ཐམས་ཅད་ཕྲ་རྒྱས་ཡང་སྤོང་བར་མི་འགྱུར་རོ་ཟེར་ཏེ་ཨ་ནི་རིགས་པ་གཉིས་པ་དེ་དེ་ལ་ཕར་བཏང་ཡིན། ཨ་ནི་ཉན་རང་དགྲ་བཅོམ་པ་དེ་དག་གིས་ཨ་ནི་ཁ་ཟེར་གྱི་ཕྲ་རྒྱས་ཀྱི་ས་བོན་སྤོང་མི་འདུག་རོ། ཁ་ཟེར་གྱི་ཕྲ་རྒྱས་ཀྱི་ས་བོན་སྤོང་མེད་དེ་ཕྲ་རྒྱས་ཀྱི་རྩ་བ་བདག་འཛིན་མ་རིག་པ་ཟད་མི་འདུག་ག་ཟེར། ད་དེ་ལ་རིགས་པ་གཉིས་པའི་སྐབས་སུ། དཔེར་ན། ཕྱི་རོལ་པའི་དྲང་སྲོང་ནང་བཞིན་རེད་ཟེར། དེ་ཡང་རྒྱུ་ཕྱི་རོལ་པ་བཞིན་དུ་ཟེར། དཔེར་ན་ཕྱི་རོལ་པའི་དྲང་སྲོང་ནང་བཞིན་རེད་ཟེར། དེ་དཔེ་བཀོད་རེད་བ། ད་རིགས་པ་གཉིས་པ་དེ་ཕར་བཏང་རེད་ལ་ཡང་ཚིག་ བདག་འཛིན་མ་རིག་པ་ཟད་ཚར་རེད། བདག་འཛིན་མ་རིག་པ་ཟད་ཟད་ཅི་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་ཡང་ཡང་གོམས་པ་བྱས་ནས་བདག་འཛིན་ས་བོན་དང་བཅས་པ་ཟད་ཚར་རེད་ཟེར་ཚིག་ལྷག་སོང་ན། དེ་ལས་རིགས་པ་གསུམ་པ་དེ་གཏོང་ཡོད། དེ་དག་གིས་བདག་མེད་རྟོགས་པའི་ཤེས་རབ་ཡང་ཡང་གོམས་པ་ལ་བརྟེན་ནས་བདག་འཛིན་ས་བོན་དང་བཅས་པ་ཟད་ཟེར་ནས་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་ཁོང་གིས་བདག་མེད་རྟོགས་ཡོད་མ་རེད་ཟེར་བ་ད། རིགས་པ་གསུམ་པའི་སྐབས་སུ། གང་ཟག་གི་བདག་མེད་པ་རྟོགས་ཡོད་མ་རེད། ག་རེ་ཟེར་ན། གང་ཟག་གི་བདག་མེད་རྟོགས་མེད་དེ། གང་ཟག་གི་བདག་ཏུ་བཏགས་པའི་གཞི་ཡི་ཕུང་པོ་རང་བཞིན་བརྟག་གི་འདུག་ཨ་ཟེར། ཕུང་པོ་བདེན་པ་བཤད་ཀྱི་འདུག་ཨ་ཟེར་ད། གདགས་གཞི་ཕུང་པོ་བདེན་པ་བཤད་ནས་ཡོད་ཙང་ཨ་ནི་ག་རེ་བདག་མེད་རྟོགས་ཐུབ་ཀྱི་མ་རེད་ཟེར། རིགས་པ་གསུམ་པ་དེ་ཏོག་ཙམ་བཏང་ནས་ད་ང་ཚོ་དེའི་སྐབས་སུ་བསམ་བློ་གཏོང་གི་ཡ་གནས་སྟངས་མང་པོ་ད་རིགས་པ་གསུམ་དེ་དེ་འདྲའི་རེད་བ། ཤེས་རྟོགས་ད་ནི་ངས་བཤད་དེ་ཡ་རིགས་པ་གསུམ་སྐོར་དེ་རྒན་ཁྲི་ཐོག་གི་དབུ་མ་ཐལ་འགྱུར་ནང་ལོགས་ལ་ཨ་ནི་རིགས་པ་སྔ་མའི་དང་པོའི་རྗེས་སུ་གཉིས་པ་བཏང་གི་ཡ། གཉིས་པའི་རྗེས་སུ་གསུམ་པ་བཏང་གི་ཡ། རིགས་པ་སྔ་མ་སྔ་མ་ལ་ཕྱི་མ་ཤེས་པའི་ཤུགས་རྐྱེན་སྤྲད་སྟངས། དེ་ངས་ད་ལྟ་ཅིག་བཤད་ཡིན་པ་དེ་ཀོ་རིགས་པ་སྔ་མ་གསུམ་པོ་དེ་འདྲེས་འདུག་བ་མ་ཟད་གཅིག་ཤར་གཏོང་གཅིག་ནུབ་གཏོང་བཞག་ཡོད་མ་རེད། སྔ་མའི་སྔ་མའི་མཇུག་ཏུ་ཕྱི་མ་ཕྱི་མ་གཏོང་གི་ཡ་གི་འདྲེས་ཆེ་བ་ཅིག་འདུག་བ། ད་ག་ནང་བཞིན་ལུང་བདུན་པོ་དེ། ལུང་སྔ་མའི་སྔ་མའི་མཇུག་ཏུ་ལུང་ཕྱི་མ་ཕྱི་མ་ཡོང་གི་ཡ་གི་འདྲེས་ཆེ་བ་ཅིག་ཡོད་རེད། དེ་ཀོ་དེ་རྒན་ཁྲི་ཐོག་དབུ་མའི་ནང་ལ་གསལ་པོ་མ་བྲིས་ཏེ་ཡོད་རེད། དེ་ལྟ་ན། ཡིན་ན་ད་ལྟ་ངས་རིགས་པ་གསུམ་སྔ་མ་སྔ་མའི་མཇུག་ཏུ་ཕྱི་མ་ཕྱི་མ་ཡོང་གི་ཡ་གི་འགྲེལ་པ་གི་སྟེང་དུ་དེ་དྲིས་ལན་དེ་རགས་ཙམ་བཤད་ཡིན་པ། ད་དེ་ཅི་བསམ་གཏོང་གི་ཡ་ཅིག་རེད་མ་གཏོགས་མི་མང་པོ་ཞིག་གིས་རིགས་པ་དེ་ཅི་ཅི་ཤར་ན་ན་ཞིག་གཏོང་ནས་འདྲེས་མེད་ན་ཞིག་གསུངས་ནས་གོ་གི་འདུག་ད་ང་ཚོས་དེའི་སྐབས་སུ་བསམ་བློ་གཏོང་གི་ཡ་ཅིག་ག་རེ་རེད་ཟེར་ན་ད། བྱང་སེམས་ས་དང་པོ་པས་དངོས་པོ་དང་ཆོས་ཐམས་ཅད་རང་བཞིན་མེད་པ་མངོན་སུམ་དུ་རྟོགས། ཉན་རང་འཕགས་པས་ཆོས་ཐམས་ཅད་རང་བཞིན་མེད་པ་མངོན་སུམ་མ་རྟོགས་པ་ཡིན་ཙང་། ཨ་ནི། བློ་ལྟ་ཅི་སེམས་ཀྱི་གནས་འགྲོ་གི་རེད་ཟེར་ལ་རེད། ད་དེ་ལ་དོགས་པ་ག་རེ་བྱེད་རེད། ཨ་ནི། གང་ཟག་གཅིག་དེ་གི་ཆོས་ཐམས་ཅད་རང་བཞིན་མེད་པ་མངོན་སུམ་དུ་རྟོགས། ཅིག་ཤོས་དེ་གི་རང་བཞིན་མེད་པ་མངོན་སུམ་རྟོགས་པ་དང་བྲལ་སོང་ན། མངོན་སུམ་ལྟ་ངན་དེ་གི་མངོན་སུམ་མ་རྟོགས་པ་དེ་སེམས་ཀྱི་གནས་འགྲོ་གི་རེད་པས་ཟེར་བློ་ལྟ་ཅི། གནས་གི་ཡིན་ཟེར་ན་ཨ་ནི་ཉན་རང་འཕགས་པ་དེ་གི་རིགས་ངེས་བྱང་སེམས་སོ་སྐྱེ་ལ། རིགས་ངེས་བྱང་སེམས་ཚོགས་ལམ་དང་སྦྱོར་ལམ་ལ་གནས་ཀྱི་བྱང་སེམས་སོ་སྐྱེ་དེ་གི། ཉན་རང་འཕགས་པ་དེ་གི་ཚིག་བློ་ལྟ་ཅི་སེམས་ཀྱི་གནས་རེད་པས། ཉན་རང་འཕགས་པ་དེ་གི་རང་བཞིན་མེད་པ་མངོན་སུམ་དུ་རྟོགས། བྱང་སེམས་སོ་སྐྱེ་ལ་གནས་ངེས་དེ་གི་རང་བཞིན་མེད་པ་མངོན་སུམ་རྟོགས་ཡོད་མ་རེད་པ། དེ་འདྲའི་ཅིག་ནི་དོགས་པ་ཅིག་སྐྱེ་གི་ཡོད་རེད་པ། དེ་ཁ་སང་ང་ཚོ་བཤད་བསྡད་ཡ་དེ་རེད། ཉན་རང་འཕགས་པའི་གི་བྱང་སེམས་སོ་སྐྱེ་ཚིག་བློ་ལྟ་ཅི་སེམས་ཀྱི་གནས་ཟེར་ན། ཕལ་ཆེར་འགྲིག་གི་མ་རེད། ཕར་བློ་ལྟ་ཅི་སེམས་ཀྱི་གནས་པའི་བཟོ་ན་ཞིག་རེད་པ། ག་རེ་ཟེར་ན། ཉན་རང་འཕགས་པའི་རྒྱུད་ཀྱི་ཆོས་ཐམས་ཅད་རང་བཞིན་མེད་པ་མངོན་སུམ་རྟོགས་པའི་བློ་དེ། སྟོང་ཉིད་རྟོགས་པའི་ལྟ་བ་ཉན་ཐོས་ཀྱི་རྒྱུད་ཀྱི་དེ་ཆུང་ངུ་དང་རང་རྒྱལ་གྱི་རྒྱུད་དེ་འབྲིང་རེད་པ། བྱང་སེམས་སོ་སྐྱེ་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ལྟ་བ་དེ་ཅི་ཆགས་རེད། ཆེན་པོ་ཆགས་རེད། སྟོང་ཉིད་མངོན་སུམ་དུ་རྟོགས་མ་རྟོགས་ཙམ་ཞིག་རེད་མ་གཏོགས་སྟོང་པ་ཉིད་ན་གནས་ལུགས་དེ་ཟབ་ལུགས་དེ་གཏིང་དཔག་ལས་ཀྱི་ཆེ་ཤོས་ཡོད་ཟེར་གསུངས་ཚར། དེ་འདྲའི་ཆ་བྱང་སེམས་སོ་སྐྱེའི་རྒྱུད་ཀྱི་སྟོང་ཉིད་ལྟ་བའི་གི་ཉན་རང་འཕགས་པའི་རྒྱུད་སྟོང་ཉིད་ལྟ་བ་ཕར་ག་རེ། སེམས་ཀྱི་གནས་ཀྱི་ཡོད་རེད་པ། མ་ཚད་ང་ཚོ་དེ་ཕར་ཕྱིན་གྱི་བདེན་གཉིས་ཀ་དེ་ལ། ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པའི་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་ཡོངས་སུ་གང་ནས་དེ་དག་གི་སྟོང་ཉིད་རྟོགས་པའི་ལྟ་བ་དཀའ་བ་བསྒོམས་པ་ལས་ཀྱང་བྱང་སེམས་སྟོང་ཉིད་རྟོགས་པའི་ལྟ་བ་ཉིན་གཅིག་བསྒོམས་པའི་བསོད་ནམས་ཆེ་གསུངས་ཡོད། རེད་པ། དེས་ཀྱང་ཨ་ནི་བྱང་སེམས་སོ་སྐྱེའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ལྟ་བ་དེ་རྒྱ་ཆེ་བ་གཏིང་ཟབ་པ་ཧ་གོ་གི་འདུག་པ། མ་ཚད་བྱང་སེམས་སོ་སྐྱེ་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ལྟ་བ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་པའི་ལྟ་བ་རེད་པ། ཉན་རང་འཕགས་པའི་རྒྱུད་ཀྱི་སྟོང་ཉིད་ལྟ་བ་དེ་རིགས་པ་མདོར་བསྡུས་ཚུལ་གྱིས་ཁོང་དུ་ཆུད་ངེས་དེ་རེད་པ། དེ་ནས་ད་ང་ཚོ་ཇི་བཞིན་གཅིག་སྐོར་ལ་ཨ་ནི་བསམ་བློ་གཏོང་ཡ་དེ་ཕྱོགས་གཅིག་མ་གཏོགས་ཕྱོགས་རིས་བ་དང་ཉི་ཚེ་བ་ཞིག་མ་ཟད་གནས་སྟངས་མ་མཐོང་གི་དེ་དང་གཞི་དེ་གནས་ཚུལ་ཕྱོགས་ཡོངས་སུ་རྫོགས་པའི་སྟེང་ནས་ཐག་ཆོད་པ། ཅི་ཤེས་པ་ཞིག་མགོ་ཚོས་ཡ་དེ་ནི་ཨ་ནི་ཚིག་ལ་ཆེ་ས་རེད་དེ། ཞེ་སྡང་ནི་དེ་རེད། དེ་འདྲ་ཡིན་ཙང་བྱང་སེམས་སོ་སྐྱེ་གི་སྟོང་ཉིད་ལྟ་བ་དེ་ཕྱོགས་ཡོངས་སུ་རྫོགས་པ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྟེང་ནས་སྟོང་ཉིད་གཏན་ལ་ཕབ་ཡོད་ཚེ་སྟོང་ཉིད་དེ་ཐག་ཆོད་པ། ཅི་ཤེས་པ་ཞིག་ཁོང་དུ་ཆུད་དེ་ཡོད་ཙང་། ཏན་ཏན་བྱང་སེམས་སོ་སྐྱེ་གི་སྟོང་ཉིད་ལྟ་བའི་ཉན་རང་འཕགས་པའི་རྒྱུད་སྟོང་ཉིད་ལྟ་བ་ཕར་སེམས་ཀྱི་གནས་ས་སོ་སོ་ཡོད་རེད། ད་ད་ལྟ་འདི་གི་སྐབས་སུ་ཨ་ནི་དོགས་པ་དེ་སླེབས་ཀྱི་འདུག་ད་ཕར་སེམས་ཀྱི་མི་གནས་པ་དང་ཉན་རང་འཕགས་པའི་སྟོང་ཉིད་རྟོགས་པའི་ལྟ་བའི་བྱང་སེམས་སོ་སྐྱེའི་སྟོང་ཉིད་རྟོགས་པའི་ལྟ་བ་ཚིག་སེམས་ཀྱི་གནས་པའི་ཕྱིར། གནས་པ་དང་ཉན་རང་འཕགས་པའི་སྟོང་ཉིད་མངོན་སུམ་དང་བྱང་སེམས་སོ་སྐྱེའི་སྟོང་ཉིད་མངོན་སུམ་མ་རྟོགས་པའི་ཕྱིར། ཁྱབ་པ་མེད་ན་འདི་རིགས་པ་དང་པོའི་སྐབས་སུ་དེ་སྟོང་སོང་བ་དེ། ཉན་རང་དགྲ་བཅོམ་པ་དེ་ཀྱི་སྟོང་ཉིད་ཆོས་ཐམས་ཅད་རང་བཞིན་མེད་པ་མངོན་སུམ་རྟོགས་ཀྱི་མེད་ན་ཨ་ནི་བྱང་སེམས་ས་དང་པོའི་འཁོར་ལོ་ལྟ་ཅི་སེམས་ཀྱི་གནས་པ་དང་། ཁོང་ཚོ་གི་ཆོས་ཐམས་ཅད་རང་བཞིན་མེད་པ་མངོན་སུམ་མ་རྟོགས། བྱང་སེམས་འཕགས་པས་ཆོས་ཐམས་ཅད་རང་བཞིན་མེད་མངོན་སུམ་རྟོགས་ཡོད་ཡ་ཞེས་ཟེར་རིགས་པ་སྟོང་སོང་བ་དེ་ལ་དེ་ལ་ཁྱབ་པ་ཅི་འདྲ་འགྲིག་གི་རེད། དེ་རིགས་པ་ཡང་དག་རེད་མ་རེད། ཁྱབ་པ་ཡོད་རེད་མ་རེད། དེ་འདྲའི་ཆེད་ནས་དེ་ལ་དོགས་དཔྱོད་གནང་གི་ཡོད་རེད། ཡིན་ན་ད་ངས་ཁ་སང་བཤད་པ་ནང་བཞིན། ད་ལྟ་སེམས་ཀྱི་གནས་སྟངས་དེ་སྤྱིར་བློ་རྟོགས་ཀྱི་སེམས་ཀྱི་གནས་ཚུལ་ཙམ་མ་རེད། ད་ལྟ་བློ་རྟོགས་ནི་སེམས་ཀྱི་གནས་ཚུལ་དེ་ཅི་རེད། བློ་རྟོགས་ཆེ་བ་ཞིག་དེའི་སེམས་ཀྱི་གནས་ཚུལ་ཡིན་ན་དེ་དང་འབྲེལ་ནས་བཤད་དགོས་ཀྱི་མེད་འགྲོ་བསམ་གྱི་ཡོད། སྤྱིར་བློ་རྟོགས་ཙམ་གྱི་སྐད་ཆ་བཤད་ན་དེ་རྙོག་དྲ་འདུག་བ། ད་ལྟ་བློ་རྟོགས་དེ་བློ་རྟོགས་ཆེ་བ་ཞིག་དེ་ནི་སེམས་ཀྱི་གནས་ཚུལ་ཡིན་ཙང་། དེ་དང་འབྲེལ་ནས་དེ་ཚོ་ཤེས་བྱ་མེད་འགྲོ་བསམ་གྱི་ཡོད། ཡིན་ན་ད་ལྟ་ངས་ཤེས་བྱ་མཐའ་ཆད་པ་ཞིག་ངས་འགོ་ཚུགས་མེད་ད། དེ་རྙོག་དྲ་ཚ་བོ་རེད་འདུག་ད་ང་ཚོ་རིགས་པ་གཉིས་པའི་དེ་སྐབས་སུ། སྤྱིར་བཏང་རིགས་པ་གཉིས་པའི་གི་དོན་དག་དེ་དང་འོག་ནས་ཤེས་འཇུག་མཁན་པོའི་གི་གསུང་སྟངས་དེ་ཀྱི་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད། ད་ཆོས་ཐམས་ཅད་རང་བཞིན་མེད་པ་མངོན་སུམ་དུ་ཤེས་པ་དང་བྲལ་སོང་ན། ཨ་ནི་ད་ལུས་འདི་ཡི་ཉོན་མོངས་ས་བོན་དུ་ས་བོན་སྤོང་མི་ཐུབ་པ་མ་ཟད་མངོན་གྱུར་དུ་ཡང་ག་རེ་སྤོང་ཐུབ་ཀྱི་མ་རེད། དེ་གསུངས་འདུག་ད་དགོངས་པ་རབ་གསལ་ལན་གཅིག་ལན་གཉིས་མ་ཡིན་པ་དེ་ཡང་ཡང་གསུངས་འདུག་དེས་ང་ཚོ་ཡང་བསམ་བློ་གཏོང་གི་ཡ་མང་པོ་ཆགས་ཀྱི་ཡོད་ར། དཔེར་ན་རྗེ་བཙུན་ཡིག་ཆ་ལྟར་ན། འཇིག་རྟེན་པའི་ཕྱི་རོལ་རྣམ་དཔྱོད་ཀྱི་བློ་སྒང་ནས་བསམ་གཏན་དང་མིག་མངོན་གྱུར་ཐོབ་འགྲོ་རེད་ལ། འདི་བས་ཉོན་མོངས་སྤོང་འགྲོ་གི་རེད་ཟེར་ལབ་ཡོད་ར། མངོན་གྱུར་བ་སྤོང་བ་མ་ཟད་འདི་ཉིད་ཁོ་རང་སྤོང་བ་རེད་ཟེར། བསམ་གཟུགས་ཕྱི་ཐ་ཆད་བསམ་གཟུགས་ཕྱི་ཐ་ཆད་དུ་དགེ་འདུན་ཉི་ཤུ་ཀ་གསུངས་ཡོད་རེད་བ། སྤྱིར་བཏང་དེ་གསུང་ས་དང་གྲུབ་མཐའ་རང་རྒྱུད་པའི་ལུགས་ལ་རེད་བ། དེ་འདྲ་ཡིན་ཙང་བསམ་གཏན་དང་མིག་མངོན་གྱུར་ཆོག་བསམ་གཏན་དང་མིག་མངོན་གྱུར་ཐོབ་རེད། འདི་ཉིད་དགེ་བ་མངོན་གྱུར་དུ་སྤོང་གི་རེད་ལས་སྤྱིར་བཏང་ནས་འདི་ཉིད་དགེ་བ་ཁོ་རང་སྤོང་འགྲོ་གི་རེད་ཟེར་རྗེ་བཙུན་ཡིག་ཆ་ནས་གསུངས་ཡོད་རེད་བ། ད་དེ། ད་ལྟ་རིགས་པ་དེ་ཅིག་གཏོང་ཞུ་ན་རྙོག་དྲ་ཚ་བོ་ཡོད་རེད། ག་རེ་ཟེར་ན། འཇིག་རྟེན་པའི་ཕྱི་རོལ་རྣམ་དཔྱོད་ཀྱི་ཉེ་ལམ་དེ་གི་ཨ་ནི་ལུས་འདི་ཡི་ཉོན་མོངས་མངོན་གྱུར་དུ་སྤོང་ཐུབ་ཀྱི་མ་རེད་ཟེར། དེ་སྤོང་མི་ཐུབ་པ་ལྟ་ཅི། རང་རྐྱ་ཐུབ་པའི་རྫས་ཡོད་རྟོགས་སུ་གོམས་པ་ཞིག་པའི་བློ་ཁོ་རང་ལ་བརྟེན་ནས་རང་སྡེ་དབུ་མའི་ལྟ་བ་ལ་བརྟེན། རེད་བ། རང་སྡེ་དབུ་མའི་གི་དཔེར་ན་ཉན་ཐོས་སྡེ་གཉིས་བཤད་ཡ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཐུབ་པའི་ལྟ་བ། སེམས་ཙམ་པས་བཤད་ཡ་གི་ད་ག་རེ་རེད། གཟུགས་དང་རྡུལ་ཕྲན་ཆ་མེད་སོགས་པའི་རགས་པ་དང་དེ་འཛིན་གྱི་ཚད་མ་རྫས་ཡོད་ཀྱིས་སྟོང་བ། རང་རྒྱུད་པས་བཤད་ཡ་གི་ད་སྟོང་ཉིད་ཐུབ་པའི་ལྟ་བ་དེ། དེ་དག་ཡང་ཡང་གོམས་པ་གང་ཞིག་འདྲིས་ཀྱི་རེད་ལ། ལུས་འདི་ནས་ཞིག་པའི་བདེན་འཛིན་ཉོན་མོངས་ཞིག་ཡ་དེ་མངོན་གྱུར་དུ་ཡང་སྤོང་ཐུབ་ཀྱི་མ་རེད་ལ་རེད་བ། དེ་སྤོང་ཐུབ་ཀྱི་མེད་ན། འཇིག་རྟེན་པའི་ཕྱི་རོལ་རྣམ་དཔྱོད་ཀྱི་ལམ་དེ་མངོན་གྱུར་དུ་སྤོང་མི་ནུས་པ་ལྟ་ཅི་སྨོས་པ་རེད་ཟེར། དགོངས་པ་རབ་གསལ་ནང་གསལ་གསལ་ཏིག་ཏིག་གསུངས་ཡོད་རེད། ལྷག་དོན་དུ། ཉན་རང་དགྲ་བཅོམ་པའི་གི་ཨ་ནི་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ཀྱི་མངོན་པ་ནས་བཤད་པའི་ཉོན་མོངས་སྤོང་ཟེར་ཡ་དེ་མངོན་གྱུར་བ་སྤོང་བ་རེད་ཟེར། ཨ་ནི་མངོན་པ་ལས་བཤད་པའི་ཉོན་མོངས་ས་བོན་དང་བཅས་པ་སྤོང་ཐུབ་ཡོད་མ་རེད་ཟེར། ལུས་འདི་ཡི་ཉོན་མོངས་མངོན་གྱུར་དུ་སྤོང་བ་ཡིན་ན་ཁོང་ཚོ་གི་ས་བོན་སྤོང་མེད་པ་གཅིག་པ་རེད། དེ་ནི་མངོན་གྱུར་ལ་སྤོང་མངོན་གྱུར་བ་སྤོང་བ་ཡིན་མིན་ལ་ཁྱད་པར་མ་ཤེས་ན་ཉོན་མོངས་ལ་ཕྲ་རགས་ཤེས་པ་དོན་མེད་ཡིན་གསུངས་རེད་བ། མདོར་ན་དེ་སྐད་ཆ་ག་རེ་བཤད་རེད། ཐལ་འགྱུར་བས་བཤད་འདི་ཡག་གི་རང་བཞིན་གྱིས་གྲུབ་པ་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་བཤད་ཡག་གི་ཉོན་མོངས་དེ། མངོན་གྱུར་བ་ཡིས་སྤོང་བ་ལ་ཁོ་རང་གི་ཞེན་ཡུལ་སུ་བྱུང་གི་རེད་བ། ཁྱེད་ཞེན་ཡུལ་སུ་མ་བྱུང་ན་དེའི་ཉོན་མོངས་དེ་མངོན་གྱུར་དུ་ཡང་སྤོང་མི་ནུས་ཟེར་གི་འདུག་བ། དེ་འདྲ་ཡིན་ན། རང་རྒྱུད་པའི་ལུགས་ལ་ཡང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་མ་རྟོགས་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཉོན་མོངས་ཞེས་མངོན་གྱུར་བ་སྤོང་ཐུབ་ཀྱི་མ་རེད་བ། དེ་སྤོང་ཐུབ་ཀྱི་མེད་ན། འཇིག་རྟེན་པའི་ཕྱི་རོལ་རྣམ་དཔྱོད་ཀྱི་ལམ་འཇིག་རྟེན་པའི་ལམ་དེ་ཡི་འདས་པའི་སས་བསྡུས་ཀྱི་བདག་འཛིན་མ་རིག་པ་མངོན་གྱུར་སྤོང་ཐུབ་ཀྱི་མ་རེད། དེ་ཞེན་ཡུལ་སུ་ཞིག་ཡོད་མ་རེད་བ། དེ་སུ་བྱས་ན་དོགས་པ་མང་པོ་སླེབས་ཡ་རེད་བ། ཁྱད་པར་དུ་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་ནང་ག་རེ་གསུངས་ཡོད་རེད། འཇིག་རྟེན་ཕྱི་རོལ་རྣམ་དཔྱོད་ཀྱི་ལམ་ལ་བརྟེན་ནས། སྤྱི་བོའི་མན་ཆད་ཀྱི་ཉོན་མོངས་མངོན་གྱུར་དུ་སྤོང་གི་རེད་ལ། གོང་སྤོང་དང་ཐོབ་སྤོང་ཚང་མ་སྤོང་ཟིན་ངེས་དེ་བྱེ་བྲག་སྨྲ་བའི་གྲུབ་མཐའ་རེད། དེ་མདོ་སྡེ་པ་ཡན་ཆད་ཀྱི་གྲུབ་མཐའ་གིས་ཁས་ལེན་གི་མ་རེད་ཟེར། ལེགས་བཤད་གསེར་ཕྲེང་ནང་གསལ་གསལ་ཏིག་ཏིག་གསུངས་ཡོད་རེད་བ། དེའི་ཁུངས་ནང་བཞིན་བཅོམ་ལྡན་འདས་ཀྱི་མདོ་སྡེ་ཁ་ཤས་དྲངས་ཡོད་རེད། ད་ག་ནང་བཞིན་ཆོས་འབྱུང་བའི་ཆོས་མཛོད་ནང་གསུངས་ཡོད་རེད་བ། དཔེར་ན་བསམ་གཏན་དང་པོའི་དངོས་གཞི་མྱོང་བྱེད་ཐོབ་པའི་ཕྱི་རོལ་པ་ཡོད་རེད། བསམ་གཏན་དང་པོའི་དངོས་གཞི་མྱོང་བྱེད་ཐོབ་པའི་ཕྱི་རོལ་པ་ཁོ་རང་གི་རྒྱུད་ལ་འདས་པའི་སས་བསྡུས་ཀྱི་ཐོབ་སྤོང་ཉོན་མོངས་ཡོད་རེད་ཟེར། གང་ཟག་བདག་དང་འདས་པའི་སས་བསྡུས་ཀྱི་གང་ཟག་བདག་འཛིན་ཀུན་བརྟགས། སྒྲ་རྟག་འཛིན་ཀུན་བརྟགས། ཁོ་ཚོ་གི་རྒྱུད་ལ་ཡོད་རེད་ཟེར་ནས་མདོ་སྡེ་ཚིག་ཤེས་བྱེད་དྲངས་ཡོད། ད་ང་ཚོ་དུ་བསོད་ནམས་གཏོང་ན་ཡི་རིགས་པའི་གཉིས་པའི་སྐབས་སུ་དེ་འདྲའི་དོགས་གཅོད་མང་པོ་གནང་ཡ་ཡོད་རེད་བ་ད། སྤྱིར་བཏང་བླ་མ་རྗེ་བཙུན་པའི་གི་གསུང་དེ་ཡ་དེ། མཛོད་ལ་ལྟོས་ནས་བཤད་དེ་རེད། དཔེར་ན་མཛོད་ལུགས་ལ། བསམ་གཏན་དང་པོའི་དངོས་གཞི་ཐོབ་པ་རེད་ལ་འདས་པའི་སས་བསྡུས་ཀྱི་ཐོབ་སྤོང་གོང་སྤོང་ཚང་མ་སྤོང་འགྲོ་གི་རེད་ཟེར་ལ་ཡིན། འདས་པའི་སས་བསྡུས་ཀྱི་ཐོབ་སྤོང་སྤོང་གི་རེད་ལ་ན་བདག་འཛིན་ཀུན་བརྟགས་དང་རྟག་འཛིན་ཀུན་བརྟགས་དེ་ཟད་དགོས་ཡོད་རེད་བ། བླ་མ་རྗེ་བཙུན་པའི་གསུང་དེ་ཡང་ལྟོས་ས་དེ་མཛོད་དུ་ལྟོས་ནས་གསུངས་ཡོད་རེད་བ། ཡིན་ན་ད་དེ་མཛོད་ཀྱི་རིགས་པ་དེ་གི་མདོ་སྡེ་པ་དང་ནི་སེམས་ཙམ་པ་ཡན་ཆད་ལ་རིགས་པ་དེ་ཚུད་གི་མ་རེད། ཁས་ལེན་གི་མ་རེད་ཟེར་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་ནས་གསུངས་ཡོད་རེད་བ། དེ་ཡིན་ཙང་རིགས་པ་གཉིས་པའི་སྐབས་སུ་དེ་འདྲའི་དོགས་གཅོད་མང་པོ་བཟོ་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། ད་དེའི་ནང་ནས་རིགས་པ་གལ་ཆེ་ཤོས་དེ་གསུམ་པ་དེ་རེད་ད། རིགས་པ་གསུམ་པའི་སྐོར་ནས་རྗེ་བཙུན་ཁོ་རང་གི་དབུ་མའི་ཆོས་སྡེ་ནང་ལ་དོགས་གཅོད་མང་པོ་བཟོ་ཡོད་རེད་བ། ད་ནང་བཞིན་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་རིགས་པ་གསུམ་པའི་སྐོར་དུ་རྩལ་དུ་བཏོན་ནས་ཞིབ་འཇུག་བཟོ་ཡོད་རེད་བ། ད་འདི་རིགས་པ་གསུམ་པ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། ག་རེ་ཟེར་ན། གང་ཟག་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུ་ཤོང་དུ་ཡོད་མ་རེད། གང་ཟག་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུ་མི་ཐུབ། ཕུང་སོགས་བདེན་འཛིན་གྱི་ཞེན་ཡུལ་སུ་མ་ཤོང་ངེས་ཞེས་ཟེར། ཨ་ནི། དེ་གསུངས་འདུག་བ། ད་དེའི་ཁུངས་ནང་དེ་དབུ་མ་རིན་ཆེན་ཕྲེང་བའི་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ནས་དབུ་མ་རིན་ཆེན་ཕྲེང་བའི་གཞུང་དེར་གཏུགས་ཡོད་རེད་བ། བྱས་ཙང་གང་ཟག་བདག་འཛིན་གྱི་ཕུང་སོགས་བདེན་འཛིན་གྱི་ཞེན་ཡུལ་སུ་མ་ཤོང་བ་དེ་སྲིད་ཀྱི་གང་ཟག་བདེན་འཛིན་གྱི་ཞེན་ཡུལ་སུ་ཐུབ་གི་སུ་ཤོང་ཐུབ་གི་མ་རེད་ཟེར་ནས། དོན་ཟེར་གྱི་རེད། ད་ལྟ་དེ་གང་ཟག་གི་བདག་མེད་རྟོགས་མེད་དེ་ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སུ་ཤོང་མི་ཡོང་ཞེས་ཟེར་ལ་རེད། ད་དེ་ལ། རྗེ་བླ་མའི་ཁོ་རང་གི་ཡིག་ཆའི་ནང་ལོགས་ལ་ཞིབ་ཆ་བཟོ་སྟངས་གཉིས་ཡོད་རེད་བ། ལམ་རིམ་ཆེན་པོ་དང་ད་ལྟ་དགོངས་པ་རབ་གསལ་གཉིས་ཀྱི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སུ་མ་ཤོང་ན། ང་གང་ཟག་བདག་འཛིན་གྱི་ཞེན་ཡུལ་སུ་ཤོང་ཐུབ་ཀྱི་མ་རེད་ཟེར་ནས། ལམ་རིམ་ཆེན་མོ་དང་ད་ལྟ་ག་རེ་ཟ། དགོངས་པ་རབ་གསལ་གཉིས་ཀྱི་ནང་ལ་དེ་གསུངས་ཡོད་རེད་ད། ཆོས་ཀྱི་བདག་མེད་མ་རྟོགས་པ་གང་ཟག་གི་བདག་མེད་རྟོགས་ཐུབ་ཀྱི་མ་རེད་གསུངས་ཡོད། ཕུང་སོགས་བདེན་འཛིན་ཞེན་ཡུལ་སུ་ཤོང་ཆོས་ཀྱི་བདག་མེད་རྟོགས་ཟེར་བ་དེ། དེ་ཆོས་ཀྱི་བདག་མེད་གཏན་ལ་མ་ཕབ་པ་ནི་གང་ཟག་བདག་མེད་ག་རེ་གཏན་ལ་ཕབ་ཐུབ་ཀྱི་མ་རེད་ཟེར། དེ་འདྲའི་ཞིག་བྲིས་ཡོད་རེད་བ། ད་རྗེ་གི་ལྷག་མཐོང་གི་ལམ་རིམ་འགྲེལ་དང་། དེ་བླ་མ་རྗེ་བཙུན་པས་དབུ་མའི་སྤྱི་དོན་ནང་ལ་ད་ག་རེ་གསུངས་ཡོད་རེད་ཟེར་ན། ཕུང་སོགས་བདེན་འཛིན་གྱི་ཞེན་ཡུལ་སུ་མ་ཤོང་བ་གང་ཟག་བདག་འཛིན་ཞེན་ཡུལ་ཨ་ནི་ག་རེ་སུ་ཤོང་ཐུབ་ཀྱི་རེད། དང་པོ་གང་ཟག་བདག་མེད་གཏན་ལ་ཕབ། དེའི་རྗེས་སུ་ག་རེ་ཕུང་པོ་བདེན་མེད་གཏན་ལ་ཕབ་དགོས་རེད། ཁྱད་གཞི་གནད་ཀྱིས་རྟོགས་དཀའ་ལ་ཡོད་རེད། རེད་བ། ཕུང་པོའི་སྟེང་དུ་བདག་མེད་རྟོགས་ཡ་དང་། གང་ཟག་གི་སྟེང་དུ་བདག་མེད་རྟོགས་ཡ་གཉིས་དེ་གང་ཟག་གི་སྟེང་དུ་བདག་མེད་རྟོགས་ལས་སླ་བ་རེད། ཕུང་པོའི་སྟེང་དུ་གང་ཟག་བདག་མེད་རྟོགས་དཀའ་བ་རེད། ཁྱད་གཞི་གནད་ཀྱིས་གཏན་རྟོགས་གཞི་ཁྱད་ཆོས་ཀྱི་གནད་ཀྱིས་རྟོགས་དཀའ་ལ་ཡོད་རེད། དེ་ནང་བཞིན་ང་ཚོ་བཤད་ཀྱི་ཡོད་རེད་བ། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་བདེན་འཛིན་དང་རྣམ་བྱང་ཕྱོགས་ཀྱི་ཆོས་བདེན་འཛིན་གཉིས་པོ་དེ་སྤྱིར་བཏང་བདེན་འཛིན་གཅིག་པ་རེད་བ། རེད་དེ། མི་གཅིག་ཉོན་མོངས་ཕྱོགས་གཅིག་བླང་བྱ་ཕྱོགས་ཡིན་ཙང་དེ་གི་གནད་ཀྱིས་ཞེན་པ་ཆེ་ཤོས་ཡོད་རེད། མི་ལ་ཞེན་པ་ཆེ་ཤོས་དབང་གིས་དེ་བདེན་པར་འཛིན་པའི་བདེན་འཛིན་གཉིས་ལ་སྤང་དཀའ་ལ་ཡོད་རེད། དེ་བདེན་འཛིན་གཉིས་པོ་དེ་སྤང་དཀའ་ལ་ཡོད་ཙང་གྲས་ལ་ཀུན་ནས་ཉོན་མོངས་གཟུགས་དུ་མངོན་གྱུར་བ་རྐྱང་པ་ཞིག་རྩེ་མོ་ལ་རྣམ་བྱང་གཟུགས་དུ་མངོན་གྱུར་བ་རྐྱང་པ་དེ་བཞག་རེད་བ། དེ་སྤང་བྱ་སྟུག་པོ་བཞི་པོ་དེ་དྲན་སོགས་བཞི་ལ་མངོན་གྱུར་བ་རིམ་པ་བཞིན་དུ་མགོ་གནོན་སྟངས་ཤིག་རེད། དེ་དང་གཅིག་པ། ཕུང་པོ་བདེན་འཛིན་དང་གང་ཟག་བདེན་འཛིན་གཉིས་པོ་དེ་དམིགས་ཡུལ་དང་ཨ་ནི། དམིགས་ཡུལ་དེ་ལ་བློ་ལ་འཆར་དཀའ་ལ་དང་ཁྱད་གཞི་གནད་ཀྱིས་སྟེང་གི་བདག་མེད་གཉིས་པོ་དེ་རྟོགས་དཀའ་ལ་ཡོད་རེད། དེ་ཡིན་ཙང་དང་པོ་གང་ཟག་བདག་མེད་རྟོགས། དེའི་རྗེས་སུ་ག་རེ་ཕུང་པོ་བདེན་མེད་རྟོགས་དགོས་ཀྱི་རེད། དེའི་དཔེ་ན་དེ་ག་རེ་བཀོད་རེད། འཇིག་རྟེན་ན་གྲགས་པའི་དང་པོ་འཇིག་རྟེན་ན་གྲགས་པའི་རྫུན་པའི་དེ་དཔེར་ན་ཞལ་བཞིན་དང་མེ་ལོང་ནང་གི་གཟུགས་བརྙན་དང་། རེད་བ། ཨ་ནི་སྨིག་རྒྱུ་ལྟ་བུ་འཇིག་རྟེན་ན་གྲགས་པའི་རྫུན་པའི་སྟེང་དུ་རང་བཞིན་མེད་པར་གཏན་ལ་ཕབ། དེའི་རྗེས་སུ་འཇིག་རྟེན་ན་མ་གྲགས་པའི་སྟེང་དུ་ལྟ་བ་སྟོང་ཉིད་ལྟ་བ་གཏན་ལ་ཕབ་དགོས་འདུག་ཨ། དཔེ་དེ་ནང་བཞིན་དང་པོ་གང་ཟག་གི་སྟེང་དུ་རང་བཞིན་མེད་པར་གཏན་ལ་ཕབ། དེའི་རྗེས་སུ་ག་རེ་ཕུང་སོགས་ཀྱི་སྟེང་དུ་རང་བཞིན་མེད་པར་གཏན་ལ་ཕབ་དགོས་རེད་ཟེར་ནས། ད་ལམ་རིམ་འགྲེལ་དང་། རྗེ་བཙུན་པའི་དབུ་མའི་སྤྱི་དོན་ནང་ལ་དེ་གསུངས་ཡོད་རེད། དབུ་མའི་སྤྱི་དོན་ལམ་རིམ་འགྲེལ་དེ་ལ་ཁུངས་གཏུགས་རེད་བ། ལམ་རིམ་འགྲེལ་གྱི་ནང་དེ་འདྲའི་དཔེ་དེ་གཉིས་ཀའི་ནང་ལ་གསུངས་ཡོད་རེད་བ། ལམ་རིམ་འགྲེལ་ལ་ཁུངས་གཏུགས་ཏེ་རྗེ་བཙུན་པའི་དབུ་མའི་སྤྱི་དོན་ནང་དེ་འདྲ་གསུངས་ཡོད་ཡ། ཡིན་ན་ད་རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་དང་། དགོངས་པ་རབ་གསལ་གྱི་ནང་ལ་ཕུང་སོགས་བདེན་འཛིན་གྱི་ཞེན་ཡུལ་སུ་མ་ཤོང་བ་ག་ལ་གང་ཟག་དང་བདེན་འཛིན་ཞེན་ཡུལ་སུ་ཤོང་ཐུབ་མ་རེད་གསུངས་ཡོད། རྒྱལ་སྲས་རྗེ་གི་སྤྱོད་འཇུག་དར་ཊཱིཀ་ནང་ལོགས་ལ་གང་ཟག་བདག་མེད་དང་ཕུང་སོགས་བདེན་མེད་གཉིས་པོ་དེ་རྟོགས་དཀའ་ལ་ཡོད་མ་རེད་གསུངས་ཡོད་ད། དེ་གཉིས་ཀྱི་རྟོགས་གཞི་གི་སྔ་ཕྱི་ག་རེ་ངེས་ཅན་ཅིག་ཡོད་མ་རེད་ཟེར། རྣལ་འབྱོར་པའི་བློ་ཡི་ཁྱད་པར་རེད་ཟེར། ད་ནམ་རྒྱུན་ང་ཚོ་བཤད་ཀྱི་རེད་བ། དཔེར་ན། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་བཤད་ཡ་དེ་དང་། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་བཤད་ཡ་གཉིས་པོ་དེ་ལ་ཨ་ནི་ངེས་ཅན་ནི་ཅི་མི་འདུག་བ། རེད་བ། རིགས་གཅིག་གིས་གཅིག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བཤད་མཁན་དེ་དབུ་ཐོག་དང་། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བཤད་མཁན་དེ་དབུ་ནས་ནང་བཞིན་སྐད་ཆ་བཤད་ཀྱི་ཡོད་རེད་དེ། ད་དེ་མཐའ་གཅིག་ཏུ་ངེས་པ་ཅི་ཡོད་མ་རེད། རེད་བ། དབང་པོ་རྟུལ་པོ་ལ་གཉིས་ཀ་བཤད་པ་ཡོད་རེད། དབུ་ནས་ལ་ཡོད་དེ་གཉིས་ཀའི་ཐོག་བློ་སྦྱོང་བ་ཡོད་རེད། ཡིན་ན་ད་སྤྱིར་སུ་རྣལ་འབྱོར་པ་སོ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 ་ཨ་ནི་ཁོར་ཡུག་ཞིག་དང་། དཔེར་ན་རྣལ་འབྱོར་པ་སོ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 ་ཐེག་པ་ཆེན་པོའི་གི་ཅིག་ཆོས་ཉམས་ལེན་བྱེད་ས་དགེ་བའི་བཤེས་གཉེན་ན་ཁོར་ཡུག་དེ་འདྲ་ཞིག་ན་བྱང་ཆུབ་སེམས་སྦྱོང་དེ། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་གི་ལམ་ལ་སོགས་ན་ཆགས་དེ་ཡིན་ན་ཁོར་ཡུག་དེའི་ནང་ལ་སེམས་བསྐྱེད་འགྲོ་གི་དེ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཟིན། རེད་བ། ཡང་དེ་ཐེག་པ་ཆེན་པོའི་གི་ཅིག་ཆོས་ཚིག་གི་ཁོར་ཡུག་གཅིག་གི་ནང་ལ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་སྦྱོང་གི་རྩ་དེ་བསྟེན་ནས་ཉམས་བཞེས་གནང་དེ་ངེས་ཀྱི་སྤྱི་ཚོགས་ཁོར་ཡུག་དེ་འདྲ་ཞིག་གི་ཁྲོད་ལ་སླེབས་ཀྱི་ཡོད་ན། ཨ་ནི་ག་རེ་ཟ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བསྐྱེད་འགྲོ་གི་རེད། དཔེ་དེ་ནང་བཞིན། རྣལ་འབྱོར་པ་སོ་སོ་གོམས་པའི་དབང་གིས་རེད་ཟེར། རྣལ་འབྱོར་པ་དེ། ཐོག་མ་དེ་གང་ཟག་གི་བདག་མེད་ལ་དེ་ནི་གོམས་འདྲིས་བྱས། དེ་ལ་བསམ་བློ་བཏང་། དེ་ལ་ཞིབ་འཇུག་བྱས། ཨ་ནི་དེ་ལ་གོམས་འདྲིས་བྱས་བསྡད་ན་དང་པོ་གང་ཟག་བདག་མེད་རྟོགས་ས་རེད་ཟེར། ཡང་དང་པོ་ཕུང་སོགས་ཀྱི་སྟེང་དུ་ཨ་ནི་རང་བཞིན་མེད་པར་བསམ་བློ་བཏང་། ཞིབ་འཇུག་བྱས། བརྟག་དཔྱད་བྱས། རྩལ་དུ་བཏོན། དཀའ་ལས་བརྒྱབ་སྟེ་ཡིན་ན་ཕུང་སོགས་རང་བཞིན་མེད་པར་རྟོགས་ས་རེད་ཟེར། དེ་འདྲ་ཡིན་ཙང་གང་ཟག་བདག་མེད་དང་ཆོས་ཀྱི་རྟོགས་པ་གཉིས་ལ་གཅིག་སྔོན་ལ་རྟོགས་གཅིག་རྗེས་སུ་རྟོགས་དགོས་ཟེར་ག་རེ་ངེས་ཅན་ཡོད་མ་རེད་གསུངས་ཡོད། སྲིད་རྒྱལ་སྲས་ཀྱིས་སྤྱོད་འཇུག་དར་ཕྲེང་ནང་དེར་གསུངས་ཡོད། ད་རྗེ་བླ་མའི་གི་ལེགས་བཤད་གི་ལྟ་བའི་ལེགས་བཤད་གི་ནང་ལ་ཨ་ནི། གང་ཟག་བདག་མེད་སྔ་རུ་རྟོགས། ཨ་ནི་ཕུང་སོགས་བདེན་མེད་ཕྱིས་རྟོགས་དགོས་ཟེར་བཤད་སྲོལ་གཅིག་འདུག་ཡང་ཨ་ནི་དང་པོ་ཕུང་སོགས་རང་བཞིན་མེད་པར་རྟོགས། དེའི་རྗེས་སུ་ག་རེ་གང་ཟག་རང་བཞིན་མེད་པར་རྟོགས་དགོས་ཟེར་ནས་བཤད་ཚུལ་གཉིས་བཀོད་འདུག་བ། བཤད་ཚུལ་གཉིས་བཀོད་རེད། བཤད་ཚུལ་གཉིས་ཀྱི་ནང་ལ་བླ་མ་རྗེ་བཙུན་པས་དང་པོ་གང་ཟག་བདག་མེད་རྟོགས། དེའི་རྗེས་སུ་ཕུང་སོགས་བདེན་མེད་རྟོགས་དགོས་ཟེར་ཡོད་དེ། བླ་མ་རྗེ་བཙུན་པ་བཤད་ཚུལ་དེའི་ནང་རྗེས་སུ་འབྲངས་ནས་དེ་སྒྲ་ཐད་སོར་བཞག་ནས་རྗེ་བཙུན་པས་དེ་ཤེས་བྱ་ཟེར་གི་ཡོད། དེ་ལྟར་ཡིན་པའི་གི་ཁུངས་ན་དེ་ད། འཕགས་པ་བདེ་བའི་མདོ་དྲངས་ཡོད་རེད་ད། ཤེས་རྟོགས་དེ་དགག་བྱ་ངེས་ཚུལ་ག་དུས་དེ་ཚིག་དེ་དྲངས་ཡོད་རེད་བ། དང་པོ་ཨ་ནི་ག་རེ་ཡང་སེམས་ཅན་དེ་སེམས་ཅན་རང་བཞིན་མེད་པར་གཏན་ལ་ཕབ། དེའི་རྗེས་སུ་ཆོས་ཀུན་རང་བཞིན་མེད་པར་ཤེས་དགོས་ཟེར། དེ་བཞིན་འཕགས་པ་བདེ་བའི་མདོ་ཚིག་དྲངས་ཡོད་རེད། དགག་བྱ་ག་དུས། ད་ནང་བཞིན་དབུ་མ་རིན་ཆེན་ཕྲེང་བར། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མིན་ན་ཀུན་མིན་ན། དེ་ལས་གཞན་པའི་སྐྱེས་བུ་གང་ཟེར་ཡས་དེ་གང་ཟག་དེ། ད་དེ་ནང་བཞིན་ནི་ཨ་ནི་ཕུང་སོགས་རྣམས་ཀྱི། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་བྱས་ཡང་དག་ཉིད་ལྟ་མིན་ཟེར་ནས་ཨ་ནི་ཕུང་པོ་རང་བཞིན་མེད་པ་དེའི་སྒོ་གཏན་ལ་ཕབ་ཡོང་འདུག་སེམས་ཅན་ཐམས་ཅད་བདག་གིས་ཇི་བཞིན་ཏེ། དེ་བཞིན་གླིང་བཞི་ཀུན་ལ་ཤེས་པར་བྱ་ཟེར་གྱི་ད་ཅི་ཡོད་རེད་དེ། འཕགས་པ་བདེ་བའི་མདོ་ཞིག་མདོ་དེ་དང་དབུ་མ་རིན་ཆེན་ཕྲེང་བའི་གཞུང་དེ་གཅིག་ལ་ད་ཁུངས་གཏུགས་ཡོད་རེད། ད་མདོ་དེ་དང་དབུ་མ་རིན་ཆེན་ཕྲེང་བའི་གཞུང་དེ་གཅིག་དང་པོ་སེམས་ཅན་དང་གང་ཟག་རང་བཞིན་མེད་པ་གཏན་ལ་ཕབ། དེའི་རྗེས་སུ་ཕུང་སོགས་ལ་སོགས་པ་ཆོས་ཀུན་ཤེས་ཀྱི་རེད་ཟེར་བ་ལ་བཞག་འདུག་དེ་ལ་བཞག་ཡིན་ན་བླ་མ་རྗེ་བཙུན་པས་དེ་ལ་དགོངས་པ་བཞེས་ནས་གསུངས་ཡོད་རེད། ད་དེ་ཏན་ཏན་མེད་འགྲོ་བསམ་ཡོད་རེད། ད་དེ་རྗེ་བླ་མས་དེ་བཤད་ཚུལ་གཉིས་བཀོད་བཞག་ཡོད་རེད་བ། ད་ནི་ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ཡ་དེ་ལ། དྲང་ངེས་ལེགས་བཤད་སྙིང་པོ་གི་ནང་ཡང་དེ་ལ་ཞིབ་ཆ་གནང་ཡོད་རེད་བ། ཕུང་སོགས་བདེན་པར་འཛིན་པའི་བདེན་འཛིན་གྱི་རྒྱུ་ཅི་ནས་ཡིན་པ་དེ་སྲིད་ཀྱི་ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་སུ་མ་ཞུགས་ཞེས་པའི་དོན་རེད། མ་ཟད་ཕུང་སོགས་བདེན་འཛིན་གྱི་ཞེན་ཡུལ་སུ་མ་ཞུགས་པ་དེ་སྲིད་ཀྱི་གང་ཟག་བདེན་འཛིན་གྱི་ཞེན་ཡུལ་སུ་མ་ཞུགས་ཟེར་བའི་དོན་དག་མ་རེད། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཁས་ལེན་དེ་རེད་བ། ཕུང་པོ་བདེན་གྲུབ་ཁས་ལེན་ན། ཨ་ནི་གང་ཟག་བདེན་མེད་རྟོགས་ཐུབ་ཀྱི་མ་རེད་ཟེར་རེད་མ་གཏོགས། ཕུང་སོགས་བདེན་འཛིན་ཞེན་ཡུལ་སུ་མ་ཞུགས་ན་ག་རེ། གང་ཟག་བདེན་མེད་རྟོགས་མི་ཐུབ་ཟེར་བའི་སྐད་ཆ་མ་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་དེ་ཡོད་དེ། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་རྒྱུ་ཅི་ནས་ཡིན་པ་དེ་སྲིད་ཟེར་ན། ཕུང་པོ་བདེན་གྲུབ་ཁས་ལེན་པ་དེ་སྲིད་ཟེར་ཡོད། ཨ་ནི་གང་ཟག་བདེན་མེད་རྟོགས་མི་ཐུབ་ཟེར་བའི་སྐད་ཆ་རེད་ཟེར་ན། དྲང་ངེས་ལེགས་བཤད་སྙིང་པོ་ཁོ་རང་གི་ནང་ལ་དེ་ཞིབ་ཆ་ཡོད་རེད་བ། དྲང་ངེས་ལེགས་བཤད་སྙིང་པོ་ཁོ་རང་ནང་དེ་ཞིབ་ཆ་ཡོད་ཙང་བླ་མ་རྗེ་བཙུན་པས་དེའི་ཞིབ་ཆ་དེ་ཐད་ཤོས་སུ་ངོས་འཛིན་བཟོ་ནས། སྤྱིར་བཏང་ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སུ་མ་ཞུགས་ན་གང་ཟག་བདེན་མེད་རྟོགས་མི་ཐུབ་སྐད་ཆ་མ་རེད། ཕུང་པོ་བདེན་འཛིན་གྱི་རྒྱུ་ཅི་ནས་ཡིན་པ་དེ་སྲིད་ཀྱི་ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་སུ་མ་ཞུགས་ཞེས་པའི་དེ་རེད་ཟེར་ནས། དགོངས་པ་དེ་ལྟར་འགྲེལ་སོང་ར། མདོར་ན། དེའི་མཚམས་དེ་ལ། ཨ་ནི་ཆོས་ཀྱི་བདག་མེད་གཉིས་པོ་དེ་རྟོགས་རིགས་གཅིག་འདྲ་ཡིན་མིན་ཡིན་སྐོར་དེ་ཧ་ཅང་གི་མགོ་རྙོག་ཚ་བོ་དེ་མཁས་པ་རྣམས་ཀྱིས་རྩོད་རྒྱག་དགོས་ས་ཞིག་རེད། བཤད་ཚུལ་ཡང་འདྲ་མི་འདྲ་མང་པོ་འདུག་བ། ཡང་བླ་མ་རྗེ་བཙུན་པས། ཨ་ནི། གཟུགས་བརྙན་བདེན་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་གི་མ་རེད། གཟུགས་བརྙན་བདེན་མེད་རྟོགས་ཀྱི་ཆོས་ཀྱི་བདག་མེད་རྟོགས་པ་མི་འཇུག་ཟེར་གསུངས་ཡོད། ཆོས་ཀྱི་བདག་མེད་རྟོགས་ན་ཕུང་སོགས་བདེན་མེད་རྟོགས་དགོས་རེད་ཟེར་རྗེ་བཙུན་གསུངས་ཡོད། བཤད་སྟངས་དེ་ལ་བསམ་བློ་གཏོང་ས་ཞིག་ཡོད། ན་དེ་ཞིབ་ཆ་དེ་ཤུགས་ཀྱིས་ནི་དཔེ་མི་སྲིད་ཞིབ་ཆ་ཁག་པོ་རེད། གཟུགས་བརྙན་དང་སྒྱུ་མའི་གི་སྟེང་དུ་ནི་རང་བཞིན་མེད་པ་རྟོགས་སོང་ན་ཆོས་ཀྱི་བདག་མེད་རྟོགས་གི་མ་རེད། ཆོས་ཀྱི་བདག་མེད་རྟོགས་ན་ཕུང་སོགས་ཀྱི་སྟེང་དུ་ཆོས་ཀྱི་བདག་མེད་རྟོགས་དགོས་རེད་ཟེར་ལ། ཅི་སྟེ་གཟུགས་བརྙན་བདེན་མེད་རྟོགས་པ་ཙམ་གྱིས་ག་རེ་ཡིན། ཆོས་ཀྱི་བདག་མེད་རྟོགས་པ་མི་འཇུག་གསུངས་ཡོད། རྗེ་བཙུན་པས་མི་ཤེས་དེ་ན། དེ་ཞིབ་ཆ་དེ་ཡང་བསམ་བློ་གཏོང་ས་མེད་པ་མ་རེད། བསམ་བློ་གཏོང་ས་ཞིག་ཡོད་རེད། ག་རེ་ཟེར་ན་ང་ཚོ་ཆོས་ཀྱི་བདག་མེད་ཟེར་རིགས་ལ་ག་རེ་གོ་རེད་ཟེར་ན། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཟེར་རིགས་གཙོ་བོ་དེ་ཕུང་སོགས་ཀྱི་ཆོས་གོ་སོང་ན་བ། གདགས་གཞི་ཕུང་པོ་གོ་ཡོད་རེད། ཆོས་དང་གང་ཟག་ཞེས་པའི་ཆོས་དེ་གཙོ་བོ་གདགས་གཞི་ཕུང་པོར་གོ་ཡོད་རེད། མ་གཏོགས་བུམ་པ་དང་ཀ་བ་འདི་གི་གོ་ནོ་མ་རེད་བ། དེ་འདྲའི་ད་ང་ཚོ་ཆོས་ཀྱི་བདག་མེད་ཟེར་གི་རིགས་ལ་གཙོ་བོ་དེ་ཕུང་སོགས་དེ་གོ་ནོ་ཡོད་རེད། དེ་འདྲའི་ཡིན་ཙང་ཆོས་ཀྱི་བདག་མེད་དེ་ན་ཕུང་པོའི་དེ་རྟོགས་དགོས་ཀྱི་རེད་ཟེར་རྗེ་བཙུན་པའི་ཐུགས་ཁུར་དེ་བཞེས་ཡོད། དེའི་དཔེ་མཚོན་ནང་བཞིན་ཡོད་རེད། དཔེར་ན་ང་ཚོ་བུམ་པ་དང་ཅོག་ཙེ་འདི་གི་ཆ་ ཆ་བཅས་རྟོགས་པ་ཙམ་གྱིས་ཆ་བཅས་རྟོགས་ཐུབ་ཡོད་མ་རེད། དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་གྱིས་ཆ་མེད་ཁས་ལེན་གྱི་ཡོད་རེད་བ། རྡུལ་ཕྲན་དང་ཤེས་པ་དེ་གྱི་ཐ་དད་པ་འདི་གཅིག་ཡིན་ཟེར་གྱི་ཡོད། ཆ་མེད་ཡིན་ཟེར་གྱི་ཡོད། དེ་འདྲ་ཡིན་ཙང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་གྱིས་གཅིག་ཁས་ལེན་བཞག་ཆ་མེད་ཁས་ལེན་དེ་ཡོད་རེད། ཆ་མེད་ཁས་ལེན་དེ་ཡོད་ཙང་ཆ་བཅས་རྟོགས་ཀྱི་མ་རེད་བ། ཆ་བཅས་རྟོགས་ན་ཆ་མེད་ཤེས་བྱ་ལ་མི་སྲིད་ཀ་རེད་བ། ཆ་བཅས་ཆ་མེད་གཉིས་ཀ་རེད་བ། ཆ་བཅས་ཆ་མེད་གཉིས་ཀ་ཡིན་ཙང་དེ་ནི་ཆ་མེད་ཁས་ལེན་གྱི་ལེན་གྱི་ཆ་བཅས་རྟོགས་ཐུབ་ཀྱི་མ་རེད་བ། དཔེར་ན་སྒྲ་རྟག་པ་ཁས་ལེན་གྱི་ལེན་གྱི་སྒྲ་མི་རྟག་པ་རྟོགས་མི་ཐུབ་ད། བདེན་གྲུབ་ཁས་ལེན་གྱི་ལེན་གྱི་བདེན་མེད་རྟོགས་མི་ཐུབ་ད། དེ་ནང་བཞིན་ཆ་མེད་ཁས་ལེན་གྱི་ལེན་གྱི་ག་རེ་ཆ་བཅས་རྟོགས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཆ་བཅས་ཆ་མེད་གཉིས་ཀ་རེད། དེ་འདྲ་ཡིན་ཙང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་གྱིས་ཆ་བཅས་རྟོགས་ཀྱི་མ་རེད་དེ། བུམ་པ་དང་ཅོག་ཙེ་འདི་གྱིས་ཆ་བཅས་རྟོགས་ཀྱི་ཡོད་རེད་ཁོང་ཚོ། ད་ག་ནང་བཞིན་མི་ལ་དེ་རིང་ཀོ་ལྭ་ལ་སོགས་པའི་ཆ་མང་པོ་ཡོད་པ་ཧ་གོ་གི་ཡོད་རེད། ཅོག་ཙེ་འདི་གྱིས་ཆ་ཤས་ཆ་ག་འདྲ་ཡོད་ཧ་གོ་གི་ཡོད་རེད། དེ་མི་མིག་གིས་དངོས་སུ་མཐོང་གི་རེད་བ། དེ་ཅོག་ཙེ་ལ་ཆ་ཡོད། དེ་ཚོ་ཡིན་ཙང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་གྱིས་ཅོག་ཙེ་དང་བུམ་པ་ལ་སོགས་པ་ཆ་བཅས་རྟོགས་ཀྱི་ཡོད་རེད་དེ་ཅི་རྟོགས་ཀྱི་མ་རེད། ཆ་བཅས་རྟོགས་ཀྱི་ཡོད་མ་རེད། ཆ་བཅས་ཆ་མེད་ཟེར་བརྩི་ས་དེ་གཙོ་བོ་རྡུལ་ཕྲན་ཐ་དད་པ་དང་ཤེས་པ་དེ་གྱི་ཐ་དད་པ་ལ་ལྟོས་ཀྱི་ཡོད་ཙང་ཆ་བཅས་རྟོགས་ན་རྡུལ་ཕྲན་གྱི་ཐ་དད་པ་དང་ཤེས་པ་ཐ་དད། ཤེས་པ་དེ་གྱི་ཐ་དད་པ་ཁོ་ཚོ་ཆ་བཅས་རྟོགས་ཀྱི་རེད་མ་གཏོགས་བུམ་པ་དང་ཀ་བ་ལ་སོགས་པ་གཟུགས་ཅན་རགས་པ་འདི་གྱི་ཆ་བཅས་རྟོགས་པའི་ཆ་བཅས་རྟོགས་པ་འཇོག་ཐུབ་ཀྱི་མ་རེད། བླ་མ་རྗེ་བཙུན་པས་དེ་ལ་ཐོས་བསམ་བྱས་ནས། རེད་བ། ཨ་ནི་མེ་ལོང་ནང་གི་ཞལ་བཞིན་གཟུགས་བརྙན་དང་སྨིག་རྒྱུ་ལྟ་བུའི་སྟེང་དུ། ཨ་ནི་ཆོས་ཀྱི་བདག་མེད་གཏན་ལ་ཕབ་པ་ཙམ་གྱིས་ཆོས་ཀྱི་བདག་མེད་གཏན་ལ་ཕབ་ཐུབ་ཀྱི་མ་རེད། ཆོས་ཀྱི་བདག་མེད་གཏན་ལ་ཕབ་ན་ཕུང་སོགས་ཀྱི་སྟེང་དུ་ཕབ་དགོས་ཀྱི་རེད་ཟེར་རྗེ་བཙུན་པས་ཐུགས་ཁུར་དེ་ལ་བཞེས། ག་རེ་ཟེར་ན་ཆོས་ཀྱི་བདག་མེད་ཟེར་དུས་གཙོ་བོ་ཕུང་པོའི་སྟེང་དུ་ཟེར་གྱི་རེད་ཟེར། གདགས་གཞི་ཕུང་པོའི་སྟེང་། རྗེ་བཙུན་པས་ཐུགས་ཁུར་དེ་འདྲའི་བཞེས་ནས་གསུངས་རེད་ད། བསམ་བློ་བཏང་ས་དེ་འདྲའི་བསམ་བློ་བཏང་ནས་ཞིབ་ཆ་དེ་བྱས་རེད་བ། སྤྱིར་བཏང་ད་རྗེ་བཙུན་ཡིག་ཆ་འཛིན་མཁན་དེ་གྱིས་ལ་དེའི་ཐད་ལ་འདྲ་མི་འདྲ་སྣ་ཚོགས་བཤད་མཁན་འདུག་ཡིན་ན་ད་ང་རང་བསམ་པ་ལ་རྗེ་བཙུན་དགོངས་པ་བཞེས་ས་དེ་འདྲ་ཡིན་གྱི་རེད་བསམ་ཡོད། མདོར་ན་རྗེ་བཙུན་གྱིས་གཟུགས་བརྙན་བདེན་མེད་རྟོགས་པ་ཙམ་གྱིས་ཆོས་ཀྱི་བདག་མེད་རྟོགས་པ་མི་འགྱུར་ཟེར་ཏེ་ཁ་གསལ་ས་ཏིག་ཏིག་གསུངས་ཡོད་རེད་བ། ཡིན་ན་དེའི་གི་སྒྲུབ་བྱ་བཟུང་ནས་དེ་ལ་འགྲེལ་བཤད་འདྲ་མི་འདྲ་སྐྱེ་གི་རེད་བ། ད་ཡིན་ན་ངའི་བསམ་པ་ལ་དེ་འདྲ་གསུངས་ཡོད་རེད་བསམ་ཡོད། ཡིན་ན་ད་དེ་འཛིན་སྟངས་དེ་ཏག་ཏག་བསྡད་ཀྱི་རེད་པས་མ་རེད་པས་ཟེར་ན་ཞིབ་འཇུག་བཟོ་དགོས་ཡ་ཞིག་རེད། ག་རེ་ཟེར་ན། ཕུང་སོགས་དཔེར་ན་གཟུགས་བརྙན་མི་རྟག་པ་རྟོགས་ཟེར་ན་མི་རྟག་པ་རྟོགས་ཟེར་རེད། རེད་བ། གཟུགས་བརྙན་བདེན་མེད་རྟོགས་ཟེར་བདེན་མེད་རྟོགས་ཟེར་རེད། གཟུགས་བརྙན་གྱི་དེ་སྟོང་ཉིད་རྟོགས་ན་སྟོང་ཉིད་རྟོགས་པ་རེད། གཟུགས་བརྙན་བདེན་མེད་རྟོགས་ཟེར་བདེན་མེད་རྟོགས་པ་རེད། གཟུགས་བརྙན་བདེན་མེད་རྟོགས་ན་བདེན་མེད་རྟོགས་མི་དགོས་ཟེར་བ་ཡིན་ན། ཨ་ནི་གང་ཟག་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་དཔེར་ན་གཟུགས་བརྙན་བཞིན་ཟེར་ན་གཟུགས་བརྙན་དཔེ་བཀོད་རེད་བ། ཨ་ནི་རྟེན་འབྲེལ་དང་བདེན་མེད་ཡིན་པའི་ཁྱབ་པ་གཟུགས་བརྙན་དེ་རྟོགས་སྲིད་མ་རེད། རེད་བ། དེ་འདྲ་ཡིན་ཙང་གཟུགས་བརྙན་བདེན་མེད་རྟོགས་ན་བདེན་མེད་རྟོགས་མི་དགོས་ཟེར་ན་རྙོག་དྲ་ཞིག་རེད། གཟུགས་བརྙན་བདེན་མེད་རྟོགས་ན་བདེན་མེད་རྟོགས་དགོས་ཀྱི་ཡོད་ན་གཟུགས་བརྙན་ཆོས་ཀྱི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་དགོས་མ་རེད་ཟེར་ཡ་དེ་ཡང་བསྒྲུབ་བྱ་ཆགས་ཀྱི་ཡོད། ཡང་བཀའ་ཐ་སུ་ཆགས་ཀྱི་ཡོད། ཨོ་ཡ། ད་དེ་ཡན་ཆད་དེ་ད་ག་རེ་རེད་ད། འགྲེལ་བ་མཛད་པའི་དགོངས་པ་བཤད་སྟངས་དེ་རེད། ད་དེའི་འོག་ཏུ་སྤྱོད་འཇུག་མཁན་པོའི་ལུགས་སུ་བསྟན་ཡ་དེ། ད་སྤྱོད་འཇུག་མཁན་པོའི་ལུགས་སུ་བསྟན་ཡིན་དེ་ལ་ད་དེ་གནད་འགག་ཆེན་པོ་ཡོད་རེད་ད། སྤྱོད་འཇུག་མཁན་པོའི་ལུགས་དེ། སྤྱོད་འཇུག་རྩ་བ། འདིར་མི་ཤོ་ལོ་ཀ་ལྔ་དྲུག་ཅིག་ཡོད་རེད། སྤྱོད་འཇུག་རྩ་བ་ཤོ་ལོ་ཀ་ལྔ་དྲུག་དེ། དགོངས་པ་རབ་གསལ་ནང་ལ་ད་ཤོ་ལོ་ཀ་ཆ་ཚང་དྲངས་མི་འདུག་བ། སྤྱིར་བཏང་ཕལ་ཆེ་བ་དྲངས་ཤག་ཡིན་ན་ཆ་ཚང་དྲངས་མི་འདུག་ད་འདིའི་སྤྱོད་འཇུག་གི་རྩ་བ་དེ་ཆ་ཚང་བ་ཅིག་དབུ་མའི་སྤྱི་དོན་ནང་དྲངས་ཡིན། དེ་འདིའི་སྐབས་ཀྱི་སྤྱོད་འཇུག་ཆེན་པོའི་གི་ཤོ་ལོ་ཀ་ལྔ་དྲུག་ཅིག་ཡོད་རེད། ཤོ་ལོ་ཀ་ལྔ་དྲུག་དེ་ངེས་པར་དུ་བཟུང་དགོས་ཡ་ན་ཞིག་གི་སྤྱོད་འཇུག་མཁན་པོའི་ལུགས་སུ་བསྟན་རེད་ལ། ད་སྤྱོད་འཇུག་ནང་ལ་ག་རེ་གསུངས་ཡོད་ཟེར་ན། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་ད་ཚིག་བཅད་པ་དེ་རེད་ད། རང་སྡེ་འོག་མས་བཤད་བསྡད་ཡག་གི། ཨ་ནི་བདེན་བཞི་མི་རྟག་སོགས་ཅི་རིགས་མངོན་སུམ་དུ་རྟོགས་ཚུལ་གོམས་པར་བྱས་པ་ལ་བརྟེན་ནས་ཁམས་གསུམ་གྱི་ཕྲ་རྒྱས་སྤོང་བའི་གྲོལ་བ་ཐར་པ་ཐོབ་ཐུབ་ཀྱི་འདུག་དེ་འདྲ་ཡིན་ཙང་ཐར་པ་ཐོབ་པ་ལ། ཆོས་ཐམས་ཅད་བདེན་པས་སྟོང་པའི་སྟོང་ཉིད་གོམས་པ་ག་རེ་དགོས་ཀྱི་རེད། དགོས་ཡ་མི་འདུག་བ་ཟེར་ལ། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་བརྩེ་བ་དེ་བརྩེ་རེད་བ། ཐར་པ་ཐོབ་པ་ལ། བདེན་པས་སྟོང་པའི་སྟོང་ཉིད་སྒོམ་དགོས་ཡ་མི་འདུག་གང་ཡིན་ཟེར་ན་མི་རྟག་སོགས་ཅི་རིགས་བློ་སྦྱོང་བ་ལ་བརྟེན་ནས་ཐར་པ་ཐོབ་ཐུབ་ཀྱི་རེད་ག་ཟེར་དེ་ཚིག་བརྩེ་རེད། ད་དེའི་བརྩེ་བ་དེར་ཕར་ལན་རྒྱག་གི་རེད་ན། གང་ཕྱིར་སྣང་ནས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་ནས་དེ་ཕར་ལན་རྒྱག་ག་རེ་ཟེར་ན་ཆོས་ཐམས་ཅད་བདེན་པས་སྟོང་བ་དེ་མ་རྟོགས་པ་ ཐོགས་ཐོགས་ཐུབ་ཀྱི་མ་རེད་ལ། རྒྱུ་མཚན་གང་གི་ཕྱིར་ཟེར། གང་ཕྱིར་ཟེར། རྒྱུ་མཚན་གང་གི་ཕྱིར་ཟེར། ག་རེ་བྱས་ནས་ཟེར་ན། དེ་ལྟར་ཐོགས་མི་ཐུབ་པ། བཅོམ་ལྡན་འདས་ཀྱི་ལུང་ལས་ཟེར། བཅོམ་ལྡན་འདས་ཀྱི་ལུང་གི་ནང་ལོགས་ལ། སྟོང་ཉིད་རྟོགས་པའི་ལྟ་བའི་ལམ་དུ་མེད་པ་ཐེག་པ་གསུམ་པོ་གང་ཡང་ག་རེ་བྱང་ཆུབ་མེད་པར་སུས་བཞག་ཟེར། ལུང་ལས་ལམ་དུ་ནི་མེད་པ་བྱང་ཆུབ་མེད་པར་ཟེར་ག་རེ་ཟེར་ན། རྒྱལ་བའི་གི་ལུང་གི་ནང་ལ་སྟོང་ཉིད་རྟོགས་པའི་ལྟ་བའི་གི་ལམ་དུ་མེད་པ་བྱང་ཆུབ་གསུམ་པོ་གང་ལ་ཡང་ཐོགས་པ་མེད་པར་སུས་བཞག་ཟེར། དེ་ལུང་གི་སྒྲ་རེད་ད། ད་དེའི་ལུང་དེ་ག་རེ་ཟེར་ན། ཡུལ་གྱི་མདོ་ཟེར་དེའི་འོག་ཏུ་དྲངས་འདུག་བ་དེ། སྤྱོད་འཇུག་འགྲེལ་ཆེན་ལས་ཟེར་དེ་སྤྱོད་འཇུག་སྤྱོད་འཇུག་འགྲེལ་ཆེན་ཟེར་ན། སྤྱོད་འཇུག་བློ་གྲོས་མཛད་པའི་གི་སྤྱོད་འཇུག་གི་འགྲེལ་བ་ཞིག་རེད། དེའི་གི་ནང་ལོགས་ལ་གང་ཕྱིར་ལུང་ལས་ལམ་དུ་ནི་ཟེར་བའི་ལུང་དེ་ག་རེ་ལ་ངོས་འཛིན་བཟོ་དགོས་ཟེར་ན། ཡུལ་གྱི་མདོ། ཡུལ་གྱི་མདོ་ལས་དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད་པ་དང་། ཟེར་འདུག་ཟེར། དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད། ཉན་ཐོས་ཀྱི་ས་ལ་བསླབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་ཟེར། ད་དེ་རེད་བ། ད་དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད་ཟེར་འདུག་བ། དངོས་པོ་བདེན་པ་ཞེན་བསྡད་ན་ཐར་པ་ཐོབ་ཡོད་མ་རེད། ཉན་ཐོས་ཀྱི་ས་ལ་བསླབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་ཟེར་རེད་ལ། ཐེག་ཆེན་དང་རང་རྒྱལ་བྱང་ཆུབ་ཐོབ་པ་ལ་ཅི་བྱེད། ཉན་ཐོས་ཀྱི་བྱང་ཆུབ་ཐོབ་ན་ཡང་སྟོང་ཉིད་རྟོགས་པའི་ལྟ་བ་བསླབ་དགོས་རེད་གསུངས་ས་འདུག་བ། དེ་འདྲ་ཡིན་ཙང་དེའི་ལུང་དེ་ག་རེ་ཟེར་ན། སྟོང་ཉིད་རྟོགས་པའི་ལྟ་བ་མེད་ན་ཐེག་པ་གསུམ་པོ་གང་ཡང་ག་རེ་བྱང་ཆུབ་ཐོབ་ཀྱི་མེད་ཟེར་ནས་གསུངས་པ་རེད། དེ་ཐེག་པ་གསུམ་པོ་ལ་དགག་བྱའི་ལྟ་བ་དམིགས་ཆོས་མེད་དགོས་པའི་རྒྱུ་མཚན་བསྟན་པ་དེ་དུས་དེ་རེད། ད་དེ་ལག་རིང་ལ། ཨ་ནི་ཉན་ཐོས་སྡེ་གཉིས། ད་འདི་ཤོག་ངོས་དེ་ཉན་ཐོས་སྡེ་གཉིས་རེད་བ། སྤྱོད་འཇུག་གི་ཤོག་ངོས་ཉན་ཐོས་སྡེ་གཉིས་རེད་བ། ད་ཉན་ཐོས་སྡེ་གཉིས་ལ་དོ་སི་ཕ་ལག་རེད་ལ། དེ་རེད་ཁྱེད་རང་གི་ང་ཡུལ་གྱི་མདོ་ལས་གསུངས་འདུག་ཟེར་ནས་འགྲོ་ན་ཡང་ཕན་ཐོགས་ཡོད་མ་རེད་དེ། སངས་རྒྱས་ཀྱི་བཀའ་མ་རེད་བ་ཟེར། ད་སྤྱིར་བཏང་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡང་མཚམས་དེ་ལ་ཐེག་ཆེན་གྱི་བཀའ་སྒྲུབ་འདོད་དབང་གིས་ཡུལ་གྱི་མདོ་དེ་དང་པོ་ཁོ་རང་སྐད་ཆ་ནང་བཞིན་སྤེལ་བ་ཟེར་དགོས་ཡ། སྐད་ཆ་དེ་ཡོང་དགོས་ཡ་གི། རྐྱེན་ན་དེ་ཚོ་ནི་ཡུལ་གྱི་མདོ་ཞིག་དྲངས་རོགས། ཡུལ་གྱི་མདོ་དྲངས་རེད། ཉན་ཐོས་སྡེ་པའི་ཚིག་ག་རེ་ལབ། ཁྱེད་རང་དེ་ལུང་དེ་དྲངས་ན་ཡང་ཕན་ཐོགས་ཅི་ཡོད་མ་རེད། ལུང་དེ་སངས་རྒྱས་བཀའ་མ་རེད་བ་ཟེར་ཁྱོད་དེ་ལ། ད་འདིའི་མཚམས་དེ་ལ་སྤྱོད་འཇུག་ཆེན་མོ་ནང་ཐེག་ཆེན་བཀའ་སྒྲུབ་དེ་ཧ་ཅང་གི་སྤུས་དག་པོ་ཞིག་བསྒྲིགས་ཡོད་ད། རེད་བ། རིགས་པ་མང་པོ་ཞེ་པོ་ཅིག་བཏོན་ནས་འདིའི་མཚམས་དེ་ཐེག་ཆེན་གྱི་བཀའ་སྒྲུབ་ཡོད། ད་སྤྱོད་འཇུག་ཆེན་མོ་ཁོ་རང་ལ་བལྟས་ན་ད་གསལ་པོ་ཤེས་ཐུབ་ཡ་ཞིག་རེད་བ། སྤྱིར་བཏང་དེའི་ཐེག་ཆེན་བཀའ་སྒྲུབ་གི་སྟངས་དེ་ཀྱི་དགེ་ཁྲི་གདུགས་དབུ་མ་ནང་ལ་བཀོད་ཡོད་བྲིས་སོང་། ད་དགོངས་པ་རབ་གསལ་དང་དབུ་མའི་ཤེས་ལྡན་རིན་ཆེན་ནང་ལ་ཐེག་ཆེན་བཀའ་སྒྲུབ་དེ་ད་བཀའ་འདི། ཐེག་ཆེན་བཀའ་སྒྲུབ་ཀྱི་གནས་སྟངས་དེ་ཀྱི་ད་བཀའ་འདི་ཚིག་བཤད་མི་འདུག་བ། ད་དེ་བཟོ་ཟེར་ན་སྤྲོས་པ་དཔེ་རྒྱས་པོ་ཆགས་འགྲོ་གི་རེད་བ། དེ་ཚེ་སྤྲོས་པ་དོར་བ་ཡིན་ལ་ཐེག་ཆེན་བཀའ་སྒྲུབ་དེ་ཕར་དོར་བཞག་འདུག་བ། ད་བཀའ་འདི་དངོས་གནས་ཀྱི་དེ་ཁོར་རྒྱལ་སྤྱི་དངོས་གནས་དོན་མ་སླེབས་ཡོང་གི་འདུག་ད་སྟོང་ཉིད་རྟོགས་པའི་ལྟ་བ་མེད་ན། ཨ་ནི་ཁོང་དགྲ་བཅོམ་གོ་འཕང་ཐོབ་ཐུབ་མ་རེད་ཟེར། ད་མི་ཐུབ་པའི་རྒྱུ་མཚན། གཏད་ས་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱིས་དཀའ་བ་ནི། སེམས་ནི་དམིགས་དང་བཅས་པ་ཡིན། མྱ་ངན་འདས་པ་ཡི་དཀའ་བ་ནི་ཟེར། ཤོ་ལོ་ཀ་གཉིས་པ་དེ་སླེབས་ཡོང་རེད་བ། ད་འདི་དགོངས་པ་རབ་གསལ་ནང་ལ་དེ་རྐང་པ་དང་པོ་དང་པོ་སུ་འགྲོ་མི་འདུག་བ་དེ། ཞེས་པའི་རྐང་པ་བཞི་ཟེར་འདུག་བ་དེ། ཡིན་ན་སྤྱིར་བཏང་འདི་ཤོ་ལོ་ཀ་གཅིག་ཡིན་རེད། ད་གཏད་ས་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱིས་དཀའ་བ་ནི། སེམས་ནི་དམིགས་དང་བཅས་པ་ཡིན། མྱ་ངན་འདས་པ་ཡི་དཀའ་བ་ནི་ཟེར་ཡ་གི་ཤོ་ལོ་ཀ་གཅིག་པོ་དེ། གཏད་ས་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱིས་དཀའ་བ་ནི་ཟེར་ཡ་དེ། བསྟན་པའི་རྩ་བ་བྱས་པའི། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པ་དེ་དག་ཨ་ནི་དོན་དམ་པའི་དགེ་སློང་མ་རེད་པས། ག་རེ་ཟེར་ན། དངོས་པོ་རང་བཞིན་མེད་པ་ཡོངས་སུ་ཤེས་མི་འདུག་ག་ཟེར། གཏད་ས་དགེ་སློང་ཉིད་ཀྱིས་ན། དགེ་སློང་ཉིད་ཀྱིས་དཀའ་བ་ནི་ཟེར་ཡ་རོ། གཏད་ས་ཟེར་ན་བསྟན་པའི་རྩ་བ་བྱེད་མཁན། ཨ་ནི་སུ་ཟེར་ན་ཉན་ཐོས་ཤཱ་རིའི་བུ་དང་། ཨ་ནི་མོའུ་འགལ་བུ་དང་དགེ་ཚུལ་ཆེན་པོ་ལ་སོགས་པ་དེ་དག་ཨ་ནི་དགེ་སློང་ཉིད་ཀྱིས་དཀའ་བ་ནི་ཟེར་ག་རེ་དགེ་སློང་། ཡང་ན་ཁོ་དགེ་སློང་ཉིད་ཀྱིས་དཀའ་བ་ནི་ཟེར་ཡས་དེ་དགྲ་བཅོམ་པའི་དགེ་སློང་ཉིད་ཀྱིས་ཨ་ནི་ག་རེ་དཀའ་བ་རེད། དགྲ་བཅོམ་དགེ་སློང་ཡིན་པ་དཀའ་བ་རེད། ག་རེ་ཟེར་ན་ཁོ་ཚོ་དངོས་པོ་རང་བཞིན་མེད་པ་ཡོངས་སུ་ཤེས་པ་དང་ག་རེ་བྲལ་གི་འདུག་ཨ་ཟེར། ཡང་ན་ཁོ་ཚོ་ག་རེ་ཟེར། དོན་དམ་པའི་དགེ་སློང་ཡིན་པ་དེ་ནི་ག་རེ། དཔེར་ན་དེ་དག་བྱང་ཆུབ་ཀྱི་སེམས་ཤེས་རེད། དོན་དམ་པའི་བྱང་ཆུབ་སེམས་དཔའ་ཟེར་སོང་ཨ། སྟོང་ཉིད་མངོན་སུམ་རྟོགས་པའི་ཁོང་དུ་ཆུད་ཚར་མཁན་གྱི་དགྲ་བཅོམ་པ་མ་ཟད་ད། སྟོང་ཉིད་མངོན་སུམ་དུ་ཁོང་དུ་ཆུད་བསྡད་མཁན་གྱི་ཨ་ནི་དགེ་སློང་དེ་ཅིག་ལ་དོན་དམ་པའི་དགེ་སློང་ཟེར་གྱི་ཡོད་རེད་བ། དོན་དམ་དགེ་སློང་། བྱས་ཙང་ང་། བསྟན་པའི་རྩ་བ་བྱས་པའི་དེ་འདྲའི་གི་ནི་ཉན་ཐོས་ཤཱ་རིའི་བུ་དང་དགེ་ཚུལ་ཆེན་པོ་དང་ཀུན་དགའ་བོ་ལ་སོགས་པ་དེ་དག་ནི་ག་རེ་ཡིན། དོན་དམ་པའི་དགེ་སློང་མ་རེད་བ། གང་ཡིན་ཟེར་ན། སྟོང་ཉིད་མངོན་སུམ་རྟོགས་པའི་ལྟ་བ་དང་བྲལ་འདུག་བ་ཟེར་ན་གོ་རྒྱུ་ཅིག་འདུག་བ། ཡང་ཁོ་ཚོ་ག་རེ་དགེ་སློང་། སྤྱིར་བཏང་དགེ་སློང་ཟེར་ན་བྱེ་བྲག་སྨྲ་བ་བྱེད་པ་དང་མདོ་སྡེ་པ་བྱེད་པའི་དགེ་སློང་ཚད་ལྡན་ཡིན་ལུགས་ཚད་ལྡན་པའི་མང་པོ་ཡོད་རེད། སྟོང་ཉིད་དངོས་སུ་རྟོགས་པའི་ལྟ་བ་ཕྲ་དེ། སྤྱིར་དགེ་སློང་རྣམ་དག་མ་རེད་ཟེར་ལབ་ཀྱི་ཡོད་མ་རེད། དགེ་སློང་ག་རེ་མ་རེད་ཟེར། དགྲ་བཅོམ་དགེ་སློང་མ་རེད་ཟེར་ཡ་གཅིག་ཡང་ན་ཁོ་ཚོ་ག་རེ་ཟེར། དོན་དམ་པའི་དགེ་སློང་མ་རེད་ཟེར་ནི་ཁོ་གཉིས་འདུག་ཁོ་གཅིག་གཉིས། ད་དེ་གཉིས་ག་རེ་ཁོ་ན་འདྲི་ས་སོ་སོ་རང་དགྲ་བཅོམ་དགེ་སློང་ཟེར་གི་ཡིན་ན་འདྲ། ཨ་ནི་དོན་དམ་པའི་དགེ་སློང་ཟེར་གི་ཡིན་ན་འདྲ། ད་དེ་འདྲ་བའི་དགེ་སློང་དེ་བཞག་ཆོག་གི་མ་རེད། གང་ཡིན་ཟེར་ན་སྟོང་ཉིད་དངོས་སུ་རྟོགས་པའི་ལྟ་བ་དེ་ཕྲ་གི་འདུག་ཨ་ཟེར། ད་དང་པོ་དེ་དགྲ་བཅོམ་དོན་དམ་པའི་དགེ་སློང་བཞག་ན་ཡོད་ས་རེད་ཟེར་སོང་འདུག་ཨ་དེ། འོ་དེ་སེམས་ནི་མེད་དུ་སྤྱོད་པ་ཡིན། མྱ་ངན་འདས་པ་ཡི་སྐལ་བ་ནི་ཟེར་གི་རེད། སྐོམ་པ་ཕྱི་མ་གཉིས་ཀྱི་སྐབས་སུ་སྐད་ཆ་བཤད་རེད་ན་ད་ཁོང་ཚོ་ག་རེ་ཟེར་ན་དགྲ་བཅོམ་པ་བཞག་ཐུབ་ཀྱི་མ་རེད་བ། གང་ཡིན་ཟེར་ན་ཁོང་ཚོ་གི་ཨ་ནི་མྱ་ངན་ལས་འདས་པ་ཐོབ་ཐུབ་ཀྱི་མི་འདུག་བ། ཅི་ཡིན་ཟེར་ན་སེམས་བདེན་འཛིན་དམིགས་གཏད་དུ་སྐྱེས་འདུག་ག་ཟེར་དེ་དྲི་བ་སྐྱེས་ཡོང་གི་འདུག་བ། ད་དེའི་ཤོ་ལོ་ཀ་གསུམ་པ་འགོ་ཚོ་རེད། ཁོ་ཉོན་མོངས་སྤངས་པ་ཟེར་འགྲིག་གི་མ་རེད། ཁོ་ཚོ་ག་རེ་ཟེར་ན་སྤངས་མེད་ཟེར་འགྲིག་གི་མ་རེད། ཉོན་མོངས་སྤངས་པ་རེད། ཉོན་མོངས་སྤངས་པས་ཟེར་ལབ་རེད་བ། ཉོན་མོངས་སྤངས་རེད་ཟེར་ད། ཉོན་མོངས་སྤངས་པའི་གྲོལ་བ་ཐོབ་མེད་ཟེར་འགྲིག་གི་མ་རེད། ཁོ་ཚོ་ཉོན་མོངས་སྤངས་པའི་ག་རེ་གྲོལ་བ་ཐོབ་རེད་ཟེར། ཉོན་མོངས་སྤངས་པའི་གྲོལ་ན་ཟེར་དེ་དེ་རེད། ཉོན་མོངས་སྤངས་པའི་མྱ་ངན་ལས་འདས་པ་མ་ཐོབ་ཟེར་ན་འགྲིག་གི་མ་རེད། ཉོན་མོངས་སྤངས་པའི་གྲོལ་བ་ཐོབ་དེ་རེད་ཟེར། དེ་འདྲ་ཟེར་གི་ཡིན་ན། དེ་ནས་དེས་དེ་མ་ཐག་ཏུ་དེ་འགྱུར་རོ་ཟེར་ལབ་རེད་ལ། དེ་ག་རེ་ཟེར་ཡིན་ད་དེ། སྔ་མ་ནས་བཤད་པའི་ཉོན་མོངས་མངོན་གྱུར་བ་སྤངས་མ་ཐག་ཏུ་ཨ་ནི་ག་རེ་ཡང་དགྲ་བཅོམ་པ་ཐོབ་རེད་པས། རེད་བ། གང་ཡིན་ཟེར་ན་ཁོང་གིས་སྔ་མ་ནས་བཤད་པའི་ཉོན་མོངས་མངོན་གྱུར་བ་སྤོང་བ་ཙམ་མ་གཏོགས་ཁོས་ག་རེ། ཕྲ་རྒྱས་ས་བོན་སྤོང་ཡོད་མ་རེད་བ། དེ་ཉོན་མོངས་མངོན་གྱུར་བ་སྤོང་བ་ཙམ་གྱིས་དགྲ་བཅོམ་ཐོབ་པ་རེད་པས། ཕྲ་རྒྱས་ས་བོན་ནི་སྤོང་མེད་པས་ཞེས་ཟེར་དེ་ལ། མངོན་གྱུར་བ་སྤོང་མ་ཐག་ཏུ་དགྲ་བཅོམ་པ་རེད་ཚར་རེད་པས། ཁོ་ཚོ་གི་ཉོན་མོངས་ས་བོན་སྤོང་མེད་པའི་ཕྱིར། འོ་དེ་ལ། ད་དེ་ཟེར་གི་རེད། ཚིག་ལན་ག་རེ་རྒྱག་རེད་ད་ཡང་། ཉོན་མོངས་མེད་ཀྱང་ཟེར་ཏེ། ཉོན་མོངས་ས་བོན་དང་བཅས་པ་མེད་པ་ཟེར་ནས། འོ་རེད་ད། ཉོན་མོངས་ས་བོན་དང་བཅས་པ་སྤོང་ཡོད་མ་རེད་ལབ་ཟེར་ར། ཉོན་མོངས་ས་བོན་དང་བཅས་པ་སྤོང་མེད་ཟེར་ཅི་རེད་ཟེར་ན། ཁོ་ཚོ་གི་རྒྱུད་ལ་རེ་ཞིག་ཉོན་མོངས་མངོན་གྱུར་བ་མེད་པ་ཙམ་རེད་མ་གཏོགས་ཉོན་མོངས་ས་བོན་སྤོང་ཡོད་མ་རེད། ག་རེ་ཟེར་ན་དེ་དག་སླར་ཡང་ལས་ཀྱི་དབང་གིས་ཡོངས་སུ་སྐྱེ་བ་ལེན་གྱི་འདུག་ཨ་ཟེར། ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་མཐོང་བ་ཡིན་ཟེར། ད་ལྟ་ཉོན་མོངས་མངོན་གྱུར་བ་རེ་ཞིག་མེད་པ་ཙམ་རེད་མ་གཏོགས་ས་བོན་སྤོང་ཐུབ་ཡོད་མ། ག་རེ་ཟེར་ན་སླར་ཁོ་ཚོ་ག་རེ། ལས་ཉོན་གྱི་དབང་གིས་ཡོངས་འགྱུར་ཚེ་སྐྱེ་བ་ལེན་ཡོང་གི་འདུག་ཨ་ཟེར། ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་མཐོང་བ་ཡིན་ཟེར་དེ་ཟེར་ཡོད། ད་དེ་ཕར་ལབ་ཚར་རེད་ལ། ཨ་ནི་ཁ་ཅིག་དེ་དཔེར་ན་དེ་སྐད་གི་འདུག་ཉོན་མོངས་མངོན་གྱུར་བ་རེ་ཞིག་བཀག་པ་ཙམ་རེད་མ་གཏོགས་ས་བོན་སྤོང་ཐུབ་མ་རེད། སླར་ཡང་རྐྱེན་འཕྲད་ན་ཚེ་ཡོངས་སུ་སྐྱེ་བ་ལེན་ཡོད་རེད་ཟེར། དཔེར་ན་ཟེར་ད་དཔེ་སྐད་རེད། སྟོང་པ་ཉིད་དང་བྲལ་བའི་སེམས་འགག་པ་ལ་ཡང་སྐྱེ་འགྱུར་ཏེ། རེད་བ། འདུ་བྱེད་མེད་པའི་སྙོམས་འཇུག་བཞིན། ཟེར་ཏེ་ད་དེ་དེ་ཕར་དཔེ་སྐད་རེད་བ། དཔེར་ན། སྟོང་པ་ཉིད་དང་བྲལ་བསྡད་མཁན་གྱི། ཨ་ནི། འདུ་བྱེད་མེད་པ་ལ་སྙོམས་པར་འཇུག་གི་རེད་ལ། ཨ་ནི་སྙོམས་འཇུག་དེའི་གནས་སྐབས་སུ་ཉོན་མོངས་མངོན་གྱུར་བ་བཀག་པ་ཙམ་རེད་མ་གཏོགས་སྙོམས་འཇུག་དེ་ལས་ཚུར་ལྡང་ཡོང་དུས་ལ་ཡོངས་འགྱུར་གྱིས་ཉོན་མོངས་མངོན་དུ་བྱེད་ཚར་གི་འདུག་ཨ། རྒྱུ་མཚན་ཅི་རེད་ཟེར་ན། སྟོང་པ་ཉིད་དང་བྲལ་བསྡད་ཡོད་ས། སྟོང་ཉིད་རྟོགས་པའི་ལྟ་བ་དང་བྲལ་བསྡད་ཡོད་ས་དེ་རེད། ཕྱི་རོལ་པའི་དྲང་སྲོང་འདུ་བྱེད་མེད་པའི་སྙོམས་འཇུག་ལ་སྙོམས་པར་འཇུག་གི་རེད་ལ། སྙོམས་འཇུག་དེའི་སྐབས་སུ་ཉོན་མོངས་ཐམས་ཅད་པ་མངོན་དུ་འགག་བསྡད་ཡོད་རེད་བ། སྙོམས་འཇུག་དེ་ལས་ཚུར་ལྡང་རེས་ཉོན་མོངས་ཚང་མ་ཚུར་མངོན་དུ་བྱེད་ཚར་གི་རེད་བ། དེ་ག་རེ་བྱས་རེད་ཟེར་ན། ཁྱེད་ཉོན་མོངས་ཀྱི་རྩ་བའི་གཉེན་པོ་སྟོང་ཉིད་རྟོགས་པའི་ལྟ་བ་བྲལ་བསྡད་ཡོད་ས་དེ་རེད། དེ་འདྲ་ཡིན་ཙང་སྟོང་ཉིད་རྟོགས་པའི་ལྟ་བ་མེད་ན་རེ་ཞིག་ཉོན་མོངས་མངོན་གྱུར་དུ་འགག་པ་ཙམ་རེད་མ་གཏོགས་རྐྱེན་དང་འཕྲད་ན་ཚུར་སླར་ཡང་ཚུར་སྐྱེ་ཚར་གི་རེད། དཔེར་ན་ད་ལྟ་དེ་ནང་བཞིན་རེད་ཟེར་དེ་དཔེ་སྐད་རེད་བ། དེ་ཟེར་ཡིན་དུས་ལ་དེ་ནས་ཡང་ཉན་ཐོས་དེ་ཚིག་ལན་རྒྱག་རེད་བ། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཀྱང་ངེས་པ་ཉིད་སྐྱེ་ན་ཟེར་ནས་ཚིག་ལན་རྒྱག་རེད་བ། ཁོང་ཚོ་ཉོན་མོངས་དབང་གིས་ཚུར་སྐྱེ་བ་ལེན་ཡོད་མ་རེད། ག་རེ་ཟེར་ན། ཁོང་གིས་སྐྱེ་བ་ལེན་བྱེད་ཀྱི་སྲེད་ལེན་གཉིས་པོ་ག་རེ་སྤངས་ཚར་རེད་ཟེར། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཀྱང་ངེས་པ་ཉིད་སྐྱེ་ན་ཟེར། ག་རེ་ཟེར་ན། སྐྱེ་བ་ལེན་བྱེད་ཀྱི་ཨ་ནི་སྲེད་ལེན་གཉིས་པོ་ག་རེ་བྲལ་ཚར་རེད་ཟེར། ཁྱེད་ཡོངས་སུ་དུ་སླར་ཡང་ལས་ཉོན་གྱིས་སླར་ཡང་སྲིད་པ་ལ་སྐྱེ་བ་ལེན་བྱེད་ཡོད་མ་རེད། ག་རེ་ཟེར་ན། ཉེ་བར་ལེན་པའི་ཡོངས་སུ་སྐྱེ་བ་ལེན་བྱེད་ཀྱི་སྲེད་ལེན་གཉིས་པོ་ག་རེ་སྤངས་ཚར་རེད་ཟེར། རེ་ཞིག་ཉེར་ལེན་སྲེད་པ་ནི་མེད་ཀྱང་། སྲེད་ལེན་གྱི་རྟེན་འབྲེལ་གཉིས་པོ་དེ་ཨ་ནི་རྩ་མེད་བཏང་ཚར་རེད། དེ་ཡིན་ཙང་སྐྱེ་བ་ངེས་ཚུར་ངེས་པ་ལེན་བྱེད་ཡོད་མ་རེད་ལ། ད་དེ་ལ་ཕར་སྲེད་འདི་ཉོན་མོངས་ཅན་མིན་ཡང་། གཏི་མུག་བཞིན་དུ་ཅི་སྟེ་མེད་ཟེར་ན། ད་དེ་བས་ལན་རྒྱག་རེད་བ། ཁྱེད་རང་གིས་བཤད་ཡག་གི་ད་སྲེད་པ་ཉོན་མོངས་ཅན་དེ་མེད་ན་ཡང་། རེད་བ། ཉོན་མོངས་ཅན་མ་ཡིན་པའི་གི་ཁྱེད་རང་གི་ཉོན་མོངས་ཅན་མ་ཡིན་གྱི་སྲིད་པའི་རྟེན་འབྲེལ་དེ་ཁྱེད་རྒྱུད་ལ་མེད་མི་ཆོག་ག་རེ་རེད། དཔེར་ན་ཁྱེད་རྒྱུད་ལ་ཁྱེད་རང་གི་བཤད་ཡག་གི་ཉོན་མོངས་དེ་མེད་ན་ཡང་ཀུན་རྨོངས་མ་རིག་པ་འདུག་བ། རེད་བ། མ་རིག་པ་ལ་ཉོན་མོངས་ཅན་གྱི་མ་རིག་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་གཉིས་ཕྱེ་རེད་བ། སྤྱིར་བཏང་མ་རིག་པ་ལ་ཉོན་མོངས་ཅན་མ་རིག་པ་མ་གཏོགས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་མེད་རེད་ད། ཐལ་འགྱུར་བའི་ལུགས་ལ་བདེན་འཛིན་ཉོན་མོངས་རེད་བ། བདེན་འཛིན་ཉོན་མོངས་ཡིན་ཙང་མ་རིག་པ་ཚང་མ་ག་རེ་ཆགས་ཟེར་ཉོན་མོངས་རེད་བ། ཨ་ནི་མ་རིག་པ་ཚང་མ་ཉོན་མོངས་ཡིན་ཙང་མ་རིག་པ་ལ་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས་ཕྱེ་གི་མེད་བ། ད་ག་ནང་བཞིན་སྲེད་ལེན་གཉིས་ལ་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས་ཕྱེ་གི་མེད་བ། ཡིན་ན་ག་རེ་ལབ་ཡིན་ཟེར་ཉན་ཐོས་སྡེ་པས་ཁྱེད་རང་གི་འདོད་པ་ལྟར་གྱི་ཉོན་མོངས་ཅན་ཞིག་དང་ཁོ་རང་གི་འདོད་པ་མ་ཡིན་གྱི་ཉོན་མོངས་ཅན་མ་ཡིན་པ་ལུགས་འདི་ཐུན་མོང་མ་ཡིན་པའི་ཉོན་མོངས་ཡོད་རེད་བ། དེ་གཉིས་ཕྱེ་བ་ཞིག་ཨ་ནི་སྲིད་པའི་རྟེན་འབྲེལ་དེ་ལ་ཡང་ཁྱེད་རང་གི་བཤད་ཡག་གི་ཉོན་མོངས་ཅན་ཞིག་དང་ཁྱེད་རང་གི་བཤད་ཡག་མ་ཡིན་གྱི་ཉོན་མོངས་ཅན་མ་ཡིན་པ་གཉིས་ཡིན་མི་ཆོག་ཅི་རེད་ཟེར། དཔེར་ན་མ་རིག་པ་ལ་འདུག་བ་ཟེར་གཅིག་པ་རེད་ཟེར། ང་དུ་ཟེར་བྱས་ད་བཙལ་ནས་དེ་ཡོང་འདུག་བ། གང་ཟག་གི་བདག་མེད་པའི་དོན་རང་བཞིན་མེད་པ་རྟོགས་མ་ཐུབ་ན་རྐྱེན་འཕྲད་ཀྱི་ན་ཚིག་བཤད་ཡོང་གི་རེད་ཟེར། དེའི་དཔེར་ན་དེ་ཚོར་བའི་རྐྱེན་གྱིས་སྲེད་པ་ནི་ཚོར་བ་དེ་དག་ལ་ཡང་ཞེས་ཟེར་ནོ། གང་ཚེ་ཚོགས་པས་འགའ་མེད་ཅིང་། ཚོར་བ་ཡོད་པའང་མ་ཡིན་པ་ཟེར། དེ་ཚེ་གནས་སྐབས་འདི་དག་ནི། སྲེད་པ་ཅི་ཞིག་ལྡོག་མི་འགྱུར་གསུངས་འདུག་དེ་ནི་ཅི་རེད་ཟེར་ན། བདག་མེད་པའི་རང་བཞིན་མེད་པར་རྟོགས་པའི་ལྟ་བ་ཁོང་དུ་མ་ཆུད་ན། ཨ་ནི་རྐྱེན་འཕྲད་ཟེར་ན་ཉོན་མོངས་ཚིག་ལྡང་ཡོང་གི་རེད་ཟེར། དཔེར་ན་ཚོར་བ་བདེ་བ་ལ། ཨ་ནི་ཚོར་བ་རང་བཞིན་མེད་པར་རྟོགས་ཏེ་མེད་ན་ཨ་ནི་ཚོར་བའི་བདེ་བ་རྐྱེན་བྱས་ནས་ཚོར་བ་ལ་སྲེད་པ་སྐྱེ་ཡོང་གི་རེད། དེ་མ་འཇུག་པ་ནི་གསུངས་འདུག་གཟུགས་སོགས་དེ་ཉིད་རྟོག་པར་མི་འགྱུར་གྱི། གཟུགས་ལ་དམིགས་ནས་འགྱུར་ཞེས་འདོད་ཆགས་སོགས། སྐྱེ་འགྱུར་དེ་ཡང་ངོ་བོ་རྟོག་མེད་ཞེས་གསུངས་འདུག་ཆོས་དེ་ཡི་ཡིན་ལུགས་རང་བཞིན་གྱི་ཆོས་དེ་གནས་ལུགས་དངོས་གནས་དེ་མ་རྟོགས་ན་ཨ་ནི་ཆོས་དེ་ལ་དམིགས་པའི་ག་རེ་སྲེད་པ་སྐྱེ་ཡོང་གི་རེད། ཆོས་དེ་གནས་ལུགས་དངོས་གནས་རྟོགས་ན་ཨ་ནི་ཆོས་དེ་ལ་དམིགས་པའི་སྲེད་པ་དེ་ལྡོག་འགྲོ་གི་རེད། ད་དེ་འདྲ་དེ་འདུག་ད་དེ་ཤེས་འཇུག་མཁན་གྱི་ལུགས་སུ་བསྟན་སྟངས་དེ་རེད་བ། ད་འདིའི་མཚམས་དེ་ལ། ཉོན་མོངས་ཕྲ་རགས་བདེན་བཞི་ཕྲ་རགས་ཟེར་སྐད་ཆ་ཚང་མ་འདི་ལས། ད་ཉན་ཐོས་སྡེ་པས་བཤད་དེ་ཡག་གི་མི་རྟག་སོགས་16་རྟོགས་པའི་ལྟ་བ་སྒོམ་ནས་ཐར་པ་ཐོབ་མི་ཐུབ་ཀྱི་ཆགས་སོང་བ། དེ་དག་གི་ཉོན་མོངས་སྤོང་བའི་ལུགས་འདིའི་ཉོན་མོངས་སྤོང་མི་ཐུབ་སྐད་ཆ་སླེབས་སོང་། དེ་ཡིན་ཙང་ད་ཉོན་མོངས་ཕྲ་རགས་ཟེར་དེ་སྐད་ཆ་སླེབས་ཚར་རེད། ད་བདེན་བཞི་ཕྲ་རགས་ཟེར་དེ་དེ་ལོ་སླེབས་ཚར་རེད། རེད་བ། ད་ག་ནང་བཞིན་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ད་ག་རེ་དགྲ་བཅོམ་མ་རེད་ཟེར་སྐད་ཆ་སླེབས་ཡོང་། དེ་ཙང་འདིའི་མཚམས་དེ་ལ་ནི་ཉོན་མོངས་ཕྲ་རགས་བདེན་བཞི་ཕྲ་རགས་ཨ་ནི་མངོན་པ་ནས་བཤད་པའི་དགྲ་བཅོམ་དེ་དགྲ་བཅོམ་ཡིན་མིན་ཡིན། མངོན་པ་ནས་བཤད་པའི་ལམ་ཞུགས་ཀྱི་གང་ཟག་དེ་གང་ཟག་ཡིན་མིན་ཡིན་སྐོར་དེ་སྐད་ཆ་དེ་སླེབས་ཡོང་། ད་ཕྱི་དོན་དེའི་སྐོར་དེ་རྗེ་དགེ་ཁྲི་དེ་དབུ་མ་ནང་ལ་ཞིབ་ཚགས་པོ་འགྲེལ་བཤད་རྒྱག་ཡོད་རེད། དེའི་སྐད་ཆ་དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་བཤད་པ་ཞིག་རེད་འདུག་དངོས་གནས་བཟོ་ན་དཔེ་མི་སྲིད་ཁ་ཚ་རེད་འདུག་ཕྱི་རྒྱལ་གཞན་པ་ཡིན་ན་ས་སྐྱ་རྙིང་མ་བཀའ་བརྒྱུད་ཚང་མ་གི་དེ་ཟེར་གི་མ་རེད་ད། ཉན་ཐོས་སྡེ་པས་བཤད་དེ་དགྲ་བཅོམ་པ་དེ་དགྲ་བཅོམ་པ་རེད་ཟེར་གི་ཡོད། ཉན་ཐོས་སྡེ་པའི་ལྟ་བ་ལ་བརྟེན་ནས་ཁམས་གསུམ་ཕྲ་རྒྱས་ས་བོན་ཀྱང་སྤོང་ཐུབ་ཟེར་གི་ཡོད། རེད་བ། རང་སྡེ་འོག་མས་བཤད་དེ་བདེན་བཞི་མ་གཏོགས་16་བློ་སྦྱོང་ན་དགྲ་བཅོམ་ཐོབ་ཡ་ཡོད་རེད་ལ། བྱས་ཙང་ངས་རང་སྡེ་འོག་མས་བཤད་དེ་དགྲ་བཅོམ་པ་དེ་དངོས་གནས་དགྲ་བཅོམ་པ་རེད་ཟེར་ལབ་ཡོད། ད་ལྟ་ད་བཤད་ཡ་དེ་ད་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་ག་རེ་ཟ་བཤད་པ་ཞིག་རེད་འདུག་དེ་ལ་ཤཱཀྱ་མཆོག་ལྡན་དང་གོ་གི་རབ་འབྱམས་དེ་ཀྱི་དཔེ་མི་སྲིད་ཀྱི་རྩོད་རྒྱག་ཡོད། རྗེ་རིན་པོ་ཆེ་དགག་པ་མང་པོ་རྒྱག་ཡོད་དུས་དེ་ད་ནི་བཤད་དེ་གོ། རྗེ་རིན་པོ་ཆེ་དགག་པ་མང་པོ་རྒྱག་ཡོད་ཙང་དེ་ལ་དེ་ནི་ཤ་ལན་གོ་ལན་སྐབས་སུ་བླ་མ་རྗེ་བཙུན་པས་ལན་མང་པོ་སྤྲད་ཡོད། ད་དངོས་གནས་ཐག་ཆོད་པ་ལྟ་གི་རེད། ཚིག་བཀོད་པ་ག་འདྲ་རྒྱག་ཤག་རིགས་པ་ཅི་འདྲ་བཏང་ཤག་ལུང་ཅི་འདྲ་འགལ་བ་བཏང་ཤག་དེ་ལ་བླ་མ་རྗེ་བཙུན་པས་ལན་ཅི་འདྲ་ཅི་འདྲ་གནང་ཤག་ད་དེ་ཅི་ཡག་པོ་ལྟ་དགོས་ཡ་རེད། དངོས་གནས་ཤཱཀྱ་མཆོག་ལྡན་དང་གོ་གི་རབ་འབྱམས་དེ་ཀྱི་དཔེ་ཆར་ལྟ་དུས་པའི་ཡིད་དབང་གཏིང་ནས་འཕྲོག་གི་འདུག་བ། དངོས་གནས་དྲང་གནས་ཁོང་ཚོ་མཁས་པ་བསམ་གྱིས་མི་ཁྱབ་པ་རེད་འདུག་ཁོང་ཚོ་གི་ཚིག་བཏང་ཡ་དེ་ཀྱི་དཔེ་བསམ་བློ་བཏང་གི་ཡག་གི་ལུང་རིགས་མང་པོ་བཏང་ཡ་དང་རིགས་པ་ཁ་ཤས་ལ་དངོས་གནས་སོ་སོ་བསམ་བློ་ཇི་ཙམ་བཏང་ན་ལས་ཐད་ཁག་པོ་ཞེ་པོ་ཏུ་ལོང་གི་འདུག་ད་དེ་ལ་ཚིག་དགག་པ་རྒྱག་ས་དེ་བླ་མ་རྗེ་བཙུན་པའི་དགག་ལན་སྤྲད་སྟངས་དེ་ཀྱི་དངོས་གནས་གནད་ལ་འཁེལ་བ། དཔེ་ལྟ་སྟངས་ལ་ལན་རྒྱག་ཡ་རེད་ད། དེ་ཡིན་ཙང་དེ་ནི་རྗེ་བཙུན་པའི་ཤ་ལན་གོ་ལན་དེ་དུས་དངོས་གནས་རྗེ་བཙུན་པ་ལ་སེམས་གཏིང་ནས་ཚོར་བ་མ་འདྲ་བ་དང་བཤད་ཀྱི་འདུག་བྱས་ཙང་ད་ལྟ་འདི་སྐོར་གྱི་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་ག་རེ་བཤད་སྲོལ་ཞིག་རེད། དེ་ཐུན་མོང་མ་ཡིན་པའི་བཤད་སྲོལ་ཡིན་ཙང་དེ་ལ་ཨ་ནི་དེང་སང་གི་ཐ་སྙད་ནང་བཞིན་དབུ་མ་སྔ་རབས་པ་ནས་ཟེར་གྱི་འདུག་ད་ཁོང་ཚོ་གི་གྲུབ་མཐའ་གི་ཐུན་མོང་མ་ཡིན་པའི་བཤད་སྟངས་ཡིན་ཙང་དེ་ཁོང་ཚོ་བློ་ལ་ཞེ་དྲག་མ་འཐད་པ་ཡིན་ཙང་དགག་པ་མང་པོ་སླེབས་ཡོད་རེད། ད་དེ་རིང་སང་ཉིན་འུ་ཅག་གི་ཚགས་པའི་ནང་ལོགས་ལ་ཨ་ནི་ཕྱི་རྒྱལ་སོ་སོ་གི་མཁས་པ་གི་དྲ་ལན་བྱས་ཙང་ཁོང་ཚོ་དེའི་སྐོར་ལ་ཡང་ནས་ཡང་དུ་མང་པོ་བཤད་བསྡད་ཀྱི་འདུག་རེད་བ། བྱས་ཙང་ད་ལྟ་དེ་ཅི་ད། སྤྱིར་བཏང་ཐལ་འགྱུར་བའི་གི་བཀག་ས་ཡིན་པ། ཁྱད་པར་དུ་རི་བོ་དགེ་ལྡན་པའི་གི་ཐུན་མོང་མ་ཡིན་པའི་གི་ད་རྗེ་བླ་མའི་གི་ ག་རེ་ཟེར་ཤེས་དེ་སོགས་ན་ཤེས་འདུག་དེ་འདྲ་ཡིན་ཙང་འདིའི་སྐོར་ལ་ད་དངོས་གནས་ཟ་ནས་ཞིབ་ཞིབ་རེད་འདུག་ད་ཞིབ་ཚགས་པོ་ཞེ་དྲག་བཟོ་བཏང་གི་ཆོག་གི། ད་སྤྱིར་བཏང་ང་ཚོ་ནོར་གྱི་ཕྱི་རེ་ནང་ལ་དེའི་སྐོར་དེ་ཅིག་བཤད་དེ་རེད་མ་གཏོགས། མི་ཚང་མ་ལ་གཏད་སོ་ཡིན་ངེས་ཞེ་ཆ་སྤུས་དག་པོ་ཞིག་ཞེ་དྲག་སླེབས་ཐུབ་ཀྱི་མི་འདུག་བ། མི་སོ་སོས་འདྲ་མི་འདྲ་བཤད་དེ། དཔེར་ན་ཉོན་མོངས་ཕྲ་རགས་ཟེར་དེ་ཡོད། དཔེ་མཚོན་ན་གཅིག་བྱས་ན་འདོད་ཆགས་ཕྲ་རགས་ཟེར་དེ་ཡོད། འདོད་ཆགས་རགས་པ་ཟེར་དེ་ག་འདྲ་ཞིག་ཡོད་རེད། འདོད་ཆགས་ཕྲ་མོ་ཟེར་དེ་ག་འདྲ་ཞིག་ཡོད་རེད། འདོད་ཆགས་ཕྲ་མོ་དེ་གི་དམིགས་རྣམ་ག་རེ་རེད། འཛིན་སྟངས་ཅི་རེད། དེ་འདྲ་མི་འདྲ་བཤད་ཀྱི་འདུག་ཤེས་ཏུ་དེའི་སྐོར་དེ་ད་ངས་ཅིག་བྲིས་བཞག་ཡོད་དྲན་སོང་དེ།